ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་7པའི་ཚོ་ཚེས་31ཉིན་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་གི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་197དེ་གཅིག་གསན་ན། དེ་བཞིན་ད་ལྟའི་ཆར་ཕེ་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་ཏིག་གང་ཚོ་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་ཏིག་ཚོ་ཁ་གསལ་དེ་ད་ལྟ་མདང་དགོང་ད་དེ་རིང་གི་ནང་ལ་ཡང་མ་ད་ད་ལྟ་མདང་དགོང་ད་དེ་རིང་ད་གང་ད་ཉི་མ་གཉིས་ཀྱི་ནང་ལ་ད་ད་ལྟ་ཨི་ཟི་རལ་གྱི་ངོས་ནས་ད་ཕ་ད་ལྟ་ཨི་རན་དང་ཨ་ནི་ད་ལྟ་ཨི་རན་གྱི་དེ་རེད་ད་བསད་བཞག་དེ་རེད་ད་གང་ད་དམག་མི་ཚོགས་པ་ད་གང་ད་ཕ་ད་ཅིག་ཁས་ལེན་ལོག་དང་ཡང་མ་གང་ལྟར་ཁོང་ཚོ་ལ་ཕ་གང་ལྟར་ད་ཕའི་རྒོལ་ལན་དེ་བཏང་ཅིག་རུ་བ་འོ་དེ་ཞེ་པོ་ཅིག་གང་ལྟར་ཕའི་ད་ཅིག་ཛ་དྲག་པོ་ཅིག་ཡང་མ་དེ་ཞེ་པོ་ཅིག་གང་ལྟར་ཕའི་དེ་ཧང་སང་གེ་རོ་ཅིག་གང་ལྟར་ཅིག་ཆགས་ཏེ། ད་དེ་ཡང་ང་ཚོ་མདང་དགོང་དང་དེ་རིང་གང་ལྟར་ད་ཉི་མ་གཉིས་ཀྱི་ནང་ལ་ད་དེ་འདྲ་ཨི་ཟི་རལ་གྱི་ངོས་ནས་དེ་ད་ང་ཚོ་ཁ་གསལ་དེ་ད་ཧེ་སི་པོ་ལ་གི་དེ་རེད་ད་མཐོ་རིམ་གྱི་དེ་གང་ལྟར་དམག་དཔོན་གལ་ཆེ་བོ་ཅིག་དང་ཨ་ནི་དེ་གི་མཉམ་དེ་ད་ཧ་མ་སི་གི་དེ་རེད་ད་གང་ལྟར་མཐོ་རིམ་གྱི་དེ་རེད་ད་གང་ལྟར། འགོ་ཁྲིད་གལ་ཆེ་གང་ལྟར་ཕའི་བསད་ཡོད་པའི་དེ་གང་ལྟར་ཕའི་གནས་ཚུལ་ཅིག་གང་ལྟར་ཅིག་ཐོན་ཏེ་ཡོད། ཨ་ནི་ད་དེ་གི་ད་ད་ལས་དེ་ད་ཨི་ཟི་རལ་གྱི་ངོས་དེ་རེད་ད་ཧ་མ་སི་དང་ཨ་ནི་ཧེ་སི་པོ་ལ་གི་དེ་རེད་ད་གང་ལྟར་མཐོ་རིམ་གྱི་དམག་དཔོན་བསད་ཨ་ནི་མཐོ་རིམ་འགོ་ཁྲིད་བསད་དེ་གང་ལྟར་ད་ཁོང་ཚོ་ལ་ཕ་གང་ལྟར་ད་དེ་ཉེས་རྡུང་ཤུགས་ཆེ་བོ་ཞེ་པོ་བཏང་སོང་ར། ཨ་ནི་ཁོང་ཚོ་ལ་གང་ལྟར་ཕ་ད་གནོད་ཤུགས་ཀྱི་ས་ཤུགས་ཆེ་བོ་ཞེ་པོ་སྤྲད་ཙམ་མ་ཡིན་པ་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལས་དེ་ད། ཨི་ཟི་རལ་གྱི་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ད་ཕའི་འགོ་ཁྲིད་ཟུར་པ་ཨ་ནི་དེ་འདྲའི་གང་ལྟར་ད་དམག་དཔོན་གལ་ཆེ་བོ་གཉིས་བསད་དེ་གི་ཁྲིད་ནས་ཨ་ནི་ཨི་རན་ལ་ཕ་གང་ལྟར་ད་ཞེ་པོ་ཅིག་ད་ཕའི་བརྡ་ལན་ཤུགས་ཆེ་བོ་སྤྲད་ཟུར་པ་ཨ་ནི་བརྡ་ལན་སྤྲད་ཙམ་མ་ཡིན་པ་གང་ལྟར་ད་ད་ལས་དེ་འདྲ་ཨི་རན་ཞེ་པོ་ཅིག་གང་ལྟར་ད་ངོ་ཚ་བོ་ཆགས་ག་རེ་ཡིན་ན་དེ་འདྲའི་གང་ལྟར་ཕའི་གནས་ཚུལ་ཟུར་པ་ཨ་ནི་དེ་འདྲའི་གང་ལྟར་ཕའི་འགྱུར་བ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་སླེབས་དེ་རུ་བ་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་དང་ང་ཚོ་བརྙན་ཐུང་གི་ནང་ལ་ཨ་ནི་ད་དེའི་དེ་དང་ང་ཚོ་ད་ཛ་དྲག་གི་འགྱུར་བ་ཡང་མ་དེའི་དེ་དང་ང་ཚོ་ད་ཛ་དྲག་གི་ད་གནས་ཚུལ་དེ་སྐོར་ལ་ཨ་ནི་ཡང་དེར་ཐུང་ཐུང་ཅིག་བཤད་ན་བསམ། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཁ་གསལ་དེ་ད་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ད་ལྟ་ད་དེ་ཧེ་སི་པོ་ལ་གི་དེ་རེད་ད་མཐོ་རིམ་གྱི་དམག་དཔོན་དང་ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཧ་མ་སི་དེ་རེད་ད་མཐོ་རིམ་དེ་རེད་ད་གང་ལྟར་འགོ་ཁྲིད་བསད་དགོས་ཀྱི་དམིགས་ཡུལ་ཨ་ནི་འགོ་ཁྲིད་བསད་དགོས་གང་ལྟར་ད་ཕའི། རྒྱུ་མཚན་དེ་ཚོ་སྐོར་ལ་ཨ་ནི་ང་ཚོ་ཁ་ལོ་ད་དེ་འདྲའི་བང་རིམ་འདྲ་བོ་ཞིག་བྲིས་ནས་ཨ་ནི་ངས་དེ་རིང་འདི་ལ་ད་དེ་འདྲའི་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་སོང་། ཨ་ནི་དེ་ཙམ་མ་ཡིན་པ་ད་ད་ལན་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་དེ་འདྲའི་འགོ་ཁྲིད་གལ་ཆེ་བོ་གཉིས་བསད་ཀྱི་ཁྲིད་ནས་ཨ་ནི་ཨི་རན་ག་རེ་བྱས་ནས་ངོ་ཚ་བོ་ཆགས་རེད། ཡང་མ་ཨི་རན་ག་རེ་བྱས་གང་ལྟར་ཕེ་ད་ངོ་གནོང་དགོས་རོ་ཆགས་རེད་ལབ་མཁན་དེ་སྐོར་ལ་ཨ་ནི་ངས་བང་རིམ་ཅིག་ཐོག་ནས་མ་ད་དེ་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་ན་བསམ། ད་དེ་ཡང་དང་པོ་དང་ཚོ་ཁ་གསལ་དེ་ད་ད་ལས་དེ་ད་ཨི་ཟི་རལ་གྱི་ངོས་ནས་ཨ་ནི་དེ་ད་དེ་ཧེ་སི་པོ་ལ་གི་དེ་རེད་ད་མཐོ་རིམ་གྱི་དམག་དཔོན་ཡང་མ་དེ་རེད་མཐོ་རིམ་གྱི་དེ་འགོ་ཁྲིད་དེ་བསད་ཀྱི་རྒྱུ་མཚན་དང་ཨ་ནི་དེ་གི་དམིགས་ཡུལ་ད་དེ་ད་དེ་ད་ཁ་སང་ཐོ་བ་ང་ཚོ་ཁ་གསལ་དེ་སྤྱི་ཟླ་7པའི་དེ་ད་ཚེས་27གྱི་ཉིན་དེ་ལ་ད་ཧེ་སི་པོ་ལ་གི་ངོས་ནས་ད་ཐུག་དེ་ད། ཨི་ཟི་རལ་གང་ལྟར་ད་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་སོང་བ། ཨ་ནི་དེ་གི་གཏོར་སྐྱོན་ནང་ལ་ད་གང་ལྟར་དེ་ཨི་ཟི་རལ་གང་ལྟར་མི་མང་དང་ད་སྤུ་གུ་བསྡོམས་གང་ལྟར་ཕེ་12གང་ལྟར་ད་ཅིག་བསད་ཡོད་དེ་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་སོང་བ། འོ་དེ་གང་ལྟར་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཨི་ཟི་རལ་གྱི་ནས་ད་ཕ་ད་ཧེ་སི་པོ་ལ་ལ་ཁས་ལེན་ལོག་བས་ཡང་མ་ན་ཕ་ད་ཧེ་སི་པོ་ལ་དེ་རེད་ད་གང་ལྟར་དགྲ་ཤ་སློག་པའི་ཆེད་དུ་ཨ་ནི་དེ་གང་ལྟར་ད་དམག་དཔོན་ཟེར་བ་ཨ་ནི་དེ་གང་ལྟར་ད་མཐོ་རིམ་གྱི་དཔོན་རིགས་དེ་ད་ངོ་དེ་ད་སྤྱི་ཟླ་7པའི་དེ་ད་ཁ་ཟེར་དེ། ཚེས་30གི་ཉིན་དེར་གང་ལྟར་ཅིག་བསད་རོ། ཨ་ནི་ད་དེ་གི་བསད་སྟངས་ད་ལྟ་ང་ཚོ་ཁ་གསལ་དེ་ད་ལྟ་མདང་དགོང་དེ་ད་ཨི་ཟི་རལ་གྱི་ངོས་ནས་ད་ལྟ་ང་ཚོ་ཕེ་ཁ་གསལ་དེ་ད་ལྟ་ཧེ་སི་པོ་ལ་གནས་ས་དེ་རེད་ད་ལེ་པ་ནན་ན་རྒྱལ་ཁབ་བ་འོ་དེ་གི་གང་ལྟར་ད་རྒྱལ་ས་ད་ལྟ་བེ་རུད་ལ་ཉེ་དེ་གང་ལྟར་ད་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་གང་ལྟར་ཅིག་བཏང་ཡོད་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་བཏང་ས་དེ་ཡང་ད་ང་ཚོ་ཁ་གསལ་དེ་ད་ལྟ་ཧེ་སི་པོ་ལ་གི་དེ་རེད་ད་མཐོ་རིམ་གྱི་དཔོན་རིགས་ཡང་མ་དེ་རེད་ད་མཐོ་རིམ་དེ་རེད་གང་ལྟར་ད་དམག་དཔོན་ས། དེ་ས་དེ་རིང་གང་ལྟར་ཕེ་ས་ཁུལ་ཨ་ནི་དེ་འདྲའི་གང་ལྟར་ཕེ་ད་ཅིག་ས་ཆ་ཡིན་ལ་ཡང་དེ་འདྲའི་གང་ལྟར་ཕེ་ཐོག་བརྩེགས་ཁང་ཆེན་ཅིག་ལ་དེ་འདྲ་མདང་དགོང་དེ་འདྲ་ཨི་ཟི་རལ་ངོས་ནས་གང་ལྟར་གཏོར་སྐྱོན་ཞེ་པོ་ཞིག་གང་ལྟར་ཅིག་བཏང་ཤོར་བ། འོ་དེ་གི་གཏོར་སྐྱོན་དེ་གི་ཁྲོད་ནས་ཨ་ནི་དེ་དེ་དང་ཚོ་ཧེ་སི་པོ་ལ་དེ་རེད་ད་དམག་དཔོན་གལ་ཆེ་བོ་དེ་འདྲ་ཁོ་རང་གི་མིང་ལ་ཧྥུ་ཆུ་ཀར་འགྲོ་ཆུ་གང་ལྟར་ལ་རུ་བ། འོ་དེ་འདྲའི་གང་ལྟར་དམག་དཔོན་གལ་ཆེ་བོ་ཡང་མ་དེ་འདྲའི་གང་ལྟར་ད་མཐོ་རིམ་དཔོན་རིགས་གལ་ཆེ་བོ་གང་ལྟར་ད་ཨི་ཟི་རལ་ངོས་ནས་བསད་ཡོད་དེ་འདྲའི་གང་ལྟར་ཕེ་གསལ་བསྒྲགས་ཨ་ནི་དེ་འདྲའི་གང་ལྟར་ཕེ་ད་ཅིག་ཁྱབ་བསྒྲགས་འགྲོ་གང་ལྟར་ཨི་ཟི་རལ་ངོས་ནས་གང་ལྟར་ཅིག་བྱེད་དེ་ཡོད། ཨ་ནི་ད་དེ་མིན་དེ་ད་མདང་དགོང་དེ་ད་ཨི་ཟི་རལ་གྱི་དེ་འདྲ་གི་གསལ་བསྒྲགས་དེ་འདྲ་གི་ཁྱབ་བསྒྲགས་ཅིག་བྱེད་ཀྱི་ནས་དེ་ད་ཕ་ཕྱོགས་ད་ལ་ད་ཁ་གསལ་དེ་ཧེ་སི་པོ་ལ་གི་ནས་ཡང་དེ་འདྲའི་ག་ད་ཕེ་ད་ཁས་ལེན་གྱི་བཟོ་འདྲ་ཡང་མ་དེ་འདྲའི་ག་ད་ཕེ་ད་དམག་དཔོན་དང་དེར་མཐོ་རིམ་གྱི་དཔོན་རིགས་གལ་ཆེ་བོ་ཞིག་ཤི་ཡོད་པའི་དེ་འདྲའི་ག་ད་ཕེ་ཁོ་ཚོ་ཡང་གསལ་བསྒྲགས་བཟོ་འདྲ་ཅིག་གལ་ཅིག་བྱེད་ཀྱི་མི་རུང་། ད་ཡིན་ན་དེ་འདྲའི་ག་ད་གསལ་བསྒྲགས་ཅིག་བྱེད་ཀྱི་མེད་པ་ནི་ད་གང་ད་ཁ་གསལ་དེ་ད་མདང་དགོང་དེ་ད་ ཨི་ཟི་རལ་གང་ལྟར་ཕར་ད་གཏོར་སྐྱོན་བཏང་ས་དེ་ཐོག་བརྩེགས་ཁང་ཆེན་ཞིག་རེད་བ། འོ་དེ་གི་ཐོག་བརྩེགས་ཁང་ཆེན་ནང་ལ་ཨ་ནི་ད་ཨི་ཟི་རལ་ངོས་ནས་བསད་ཡིན་ལ་ཡིན་གང་ལྟར་དེ་གི་དམག་དཔོན་དེ་བསྡད་ཀྱི་ཡོད་པ་དེ་གང་ལྟར་དེ་ཧེ་སི་བྷོ་ལ་ངོས་ནས་གང་ལྟར་ཕར་ད་ཅིག་གསལ་བསྒྲགས་སོགས་བྱས་སོང་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཕྱོགས་གཞན་མ་ལྟ་བ་ན་ད་ཕལ་ཆེར་དེ་གང་ལྟར་ད་བསད་སྐྱོ་རོགས་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། འོ་དེ་ཙམ་མ་ཡིན་པ་ད་ང་ཚོ་ག་ཟེར་དེ། དེའི་གི་དམག་དཔོན་དེ་དམག་དཔོན་དེ་འདྲ་བོ་ཆ་བཞག་ན་ད་ག་ཟེར་དེ་ད་ཧེ་སི་བྷོ་ལ་ཁོ་རང་ནང་ད་དེ་འདྲའི་ད་འགོ་ཁྲིད་མཐོ་ཤོས་ཤིག་ཡོད་རེད། གང་ལྟར་ཧེ་སི་བྷོ་ལ་ཕར་ད་འགོ་ཁྲིད་མཁན་དེ་རེད། འགོ་ཁྲིད་གང་ལྟར་མཐོ་ཤོས་ད་ཁོ་གི་མིང་ལ་འདི་རེད། ད་ཧ་སན་ན་ཟ་ལ་ལབ་མཁན་དེ་རེད། འགོ་ཁྲིད་འདུག་བ། ད་ཅི་ད་ནམ་རྒྱུན་ཧེ་སི་བྷོ་ལ་གི་དེ་རེད། ད་ཁ་ལོ་ད་ད་གང་ལྟར་ཧེ་སི་བྷོ་ལ་དང་འབྲེལ་བའི་གནས་ཚུལ་ཕར་ཁྱབ་བསྒྲགས་བྱེད་མཁན་སུ་ར་གང་ལྟར་ཕར་ན་གང་ལྟར་ག་དུས་ན་ཅིག་བཤད་དེ་ནི་དེ་རེད། ཨ་ར་ཡི་རྒྱུ་ཞེ་བོ་གང་ལྟར་ད་ཅིག་མི་ཞིག་བ། འོ་དེ་གང་ལྟར་ད་མཐོ་ཤོས་རེད་བ། འོ་དེ་གི་གང་ལྟར་ད་གང་ལྟར་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ right hand ལབ་རོགས། Right hand གང་ལྟར་ཁོ་ཡི་བ་དེ་ལག་པ་གཉིས་པ་འདྲ་བོ་དེ་རེད། གང་ལྟར་ཕར་མི་གལ་ཆེ་བོ་ཨ་ནི་དེ་འདྲས་གང་ལྟར་ད་ཁ་ལོ་ང་ཚོ་གང་ལྟར་དཔོན་རིགས་གལ་ཆེ་བོ་ཅིག་ཡིན་པའི་དེ་རེད། གང་ལྟར་ཕར་འགྲེལ་བཤད་དེ་ད་ཨི་ཟི་རལ་ངོས་ནས་གང་ལྟར་ཅིག་རྒྱག་གི་འདུག་རོ། དེ་འདྲ་མདང་དགོང་ད་ཕར་ཨི་ཟི་རལ་བསད་ལབ་བ། འོ་དེ་དམག་དཔོན་གང་ལྟར་ད་ཕར་དེ་ཁོ་རང་གི་གོ་ས་ཞེ་བོ་མཐོ་ཡིན་པ། ཨ་ནི་གོ་ས་མཐོ་ཙམ་མ་ཡིན་པ་གང་ལྟར་ད་ཧེ་སི་བྷོ་ལ་ཡི་གང་ལྟར་ད་མཐོ་རིམ་གྱི་ད་འགོ་ཁྲིད་མཐོ་ཤོས་དེ་གང་ལྟར་ཕར་ད་ལག་པ་གཡས་པ་འདྲ་བོ་ཡིན་པའི་གཡས་པ་འདྲ་བོ་ཡིན་པའི་དེ་རེད། གང་ལྟར་ཕར་ད་ཅིག་འགྲེལ་བཤད་རང་ད་ཨི་ཟི་རལ་ངོས་ནས་རྒྱག་གི་འདུག་ཨ་ནི་དེ་གི་འགྲེལ་བཤད་རྒྱག་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལས་ད་ཨི་ཟི་རལ་དང་ཨ་ནི་ད་ཁ་ས་འདི་ཧ་མ་སི་གཉིས་བར་དེ་དམག་འཐབ་དེ་བྱུང་བ་ནས་བཟུང་རྗེས་ད་ཧེ་སི་བྷོ་ལ་གིས་ནས་ད་ཐུག་ད་ཨི་ཟི་རལ་གྱི་ས་མཚམས་ལ་ཉི་མ་རྟག་པར་རེ་གང་ལྟར་ཕར་ད་མི་མེད་གནམ་གྲུ་བཏང་ཟེར་བ། ཨ་ནི་ཉི་མ་རྟག་པར་རེ་གང་ལྟར་ཕར་ན་ད་ཁོང་ཚོ་ཡི་མེ་ཤུགས་འཕུར་མདའ་དེ་ར་གཡུག་ཡ་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་འདྲ་ཁ་སང་ནས་ད་སྤྱི་ཟླ་7པའི་དེ་འདྲ་ཚེས་27དེ་ཚོ་ནང་ལ་ད་གང་ལྟར་ཕར་ཨི་ཟི་རལ་ནང་གང་ལྟར་གཏོར་སྐྱོན་ཤུགས་ཆེ་བོ་བཏང་བ། འོ་དེ་གང་ལྟར་ད་གཏོར་སྐྱོན་དེ་ཚོ་ཚང་མ་རྒྱབ་ལོགས་ལ་གང་ལྟར་ཕར་འཆར་གཞི་བཏིང་ནས་ཨ་ནི་རྒྱབ་ལོགས་ལ་གྲ་སྒྲིག་བྱེད་མཁན་གང་ལྟར་ཕར་ད་གཏེར་དཔོན་གྱི་ཟེར་བ་ཡང་མ་གང་ལྟར་མི་གལ་ཆེ་ཤོས་དེ་གང་ལྟར་ཁོ་ཡིན་པའི་དེ་གང་ལྟར་ཕར་འགྲེལ་བཤད་ཨ་ནི་དེ་གང་ལྟར་ཕར་ད་གསལ་བཤད་དེ་གང་ལྟར་ཨི་ཟི་རལ་ངོས་ནས་གང་ལྟར་ཅིག་བྱེད་བ། འོ་དེ་འདྲ་གི་རྒྱུ་མཚན་དང་ཨ་ནི་དེ་འདྲ་གང་ལྟར་ཕར་ད་དམིགས་ཡུལ་ཅིག་ལ་གཞིགས་བྱས་ཨ་ནི་ད་མདང་དགོང་དེ་ད་ཚེས་30གི་ཉིན་དེ་ལ་ཨ་ནི་ཨི་ཟི་རལ་ངོས་ནས་ཨ་ནི་དེའི་གང་ལྟར་ད་མཐོ་རིམ་གྱི་འགོ་ཁྲིད་ཨ་ནི་དེའི་གི་མཐོ་རིམ་གང་ལྟར་དམག་དཔོན་དེ་བསད་ཡིན་ལ་དེ་འདྲ་གང་ལྟར་ཕར་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱེད་དེ། ཨ་ནི་དེ་གི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་ང་ཚོ་ཁ་གསལ་དེ་ད་མདང་དགོང་དེ་ད་ཨི་ཟི་རལ་ངོས་ནས་དེ་རེད་ད་བསད་ཡིན་ད་དེ་ཧེ་སི་བྷོ་ལ་གི་དམག་དཔོན་དེ་འདྲ་བོ་ཆ་བཞག་ན་སྔོན་མ་དེ་ང་ཚོ་1983ཚོའི་སྐབས་སུ་དེ་ད་ཁ་གསལ་དེ་ད་ལེ་པེ་ནན་ལ་དེ་སྐབས་སུ་གང་ལྟར་ཨ་རི་གི་དམག་མི་ག་ལ་གང་འཚམ་འདྲ་གང་ལྟར་འདུག་བ། འོ་དེ་འདྲ་གང་ལྟར་ཨ་རི་གི་དམག་མི་དེ་ས་གི་ས་ཁུལ་ཅིག་གང་ལྟར་ཁོ་ཡི་གང་ལྟར་ཕར་བམ་གཡུག་ཟེར་ཡང་མ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་བཏང་ཆ་ནས་ད་ཨ་རི་གི་དམག་མི་ཕལ་ཆེར་243དེ་གང་ལྟར་ད་གཏོར་སྐྱོན་ད་ག་གང་ལྟར་དེ་བསད་ཡོད་དེ་གང་ལྟར་གནས་ཚུལ་རེད་བ། ནི་དེ་བསད་ཙམ་མ་ཡིན་པ་གང་ལྟར་དེའི་སྐབས་སུ་གང་ལྟར་ཨ་རི་གི་ངོས་ནས་གང་ལྟར་ཕར་ད་ཕར་དེ་གསལ་བསྒྲགས་ཁོ་རང་བྱས་ཚར་འདུག་བ། ཨ་ནི་གལ་སྲིད་དེ་ལྟར་དེ་གི་མི་དེ་གང་ལྟར་ད་མི་སུ་ཞིག་གིས་ཟིན་ཐུབ་ཡོད་ཟེར་བ། ཨ་ནི་ཟིན་ཐུབ་ཡོད་ཙམ་མ་ཡིན་པ་གང་ལྟར་ཁོ་ག་བ་ཡིན་མིན་གང་ལྟར་ད་ཅིག་ཧ་གོ་ཞིག་གང་ལྟར་ཨ་རི་ལབ་ན་ཨ་ནི་དེའི་སྐབས་སུ་གང་ལྟར་ཨ་རི་གི་ངོས་ནས་ཨ་ནི་དེ་གི་མི་དེ་ལ་གང་ལྟར་ཨ་རི་གི་ཌོ་ལར་རྦད་དེ་ས་ཡ་5དེ་ར་སྤྲད་ཡིན་དེ་གང་ལྟར་ད་གསལ་བསྒྲགས་གང་ལྟར་སྔོན་མ་ནང་ནས་གང་ལྟར་ཅིག་བྱས་ཚར་འདུག་བ། འོ་དེ་འདྲ་གང་ལྟར་ཕར་ད་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་དེ་གི་མི་དེ་གང་ལྟར་ད་ཨ་རི་གི་ངོས་ནས་གང་ལྟར་ཕར་འདིར་དེ་སའི་གང་ལྟར་མི་ཅིག་ཡང་མ་གང་ལྟར་ཨ་རི་གང་ལྟར་ད་དེ་འདྲའི་སའི་གི་དེ་གང་ལྟར་མི་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤོར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་དེ་འདྲ་མདང་དགོང་དེ་ད་ཨི་ཟི་རལ་གི་ནས་གང་ལྟར་ད་དེ་འདྲའི་གང་ལྟར་མཐོ་རིམ་གྱི་དམག་དཔོན་བསད་ཟེར་བ། ཨ་ནི་དེ་འདྲའི་མཐོ་རིམ་གང་ལྟར་དཔོན་རིགས་བསད་དེ་རྒྱབ་ལོགས་ལ་གང་ལྟར་ཨ་རི་གང་ལྟར་དེའི་གང་ལྟར་ཕར་ད་གསང་བའི་གནས་ཚུལ་སྤྲད་ཟེར་བ། ཡང་མ་གསང་བའི་དེ་གང་ལྟར་ཕར་ད་རོགས་པ་བྱས་ཡོད་ཟེར་དེ་གང་ལྟར་ཕར་ད་ཅིག་གནས་སྟངས་ཟེར་བ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ང་ཚོ་ཁ་གསལ་དེ་ད་ཁ་སང་དེ་ད་ཧེ་སི་བྷོ་ལ་ངོས་ནས་ཚུར་དེ་ད་ཨི་ཟི་རལ་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་དེ་ད་བཏང་ཚར་རེད་རྗེས་ལ་ད་གང་ལྟར་ཨི་ཟི་རལ་ངོས་ནས་ད་གང་ལྟར་ཕར་ད་ཧེ་སི་བྷོ་ལ་ལ་ཁས་ལེན་ཞེ་པོ་ལོག་ཟེར་བ། ཨ་ནི་ཕར་གང་ལྟར་དགྲ་ཤ་ཤ་ན་སོགས་ཞེ་པོ་ལོག་པ་ཡིན་འདིར་གང་ལྟར་ཕར་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་དེ་ཚོ་བ། འོ་དེ་གནས་ཚུལ་དེ་ཐོན་པའི་སྐབས་སུ་ད་དེ་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་ནི་ཨ་རི་དེ་ཚོ་ངོས་ནས་གང་ལྟར་ད་ཨི་ཟི་རལ་ལ་གང་ལྟར་ཕར་ད་ཅིག་ལམ་སྟོན་ཟེར་བ་ཞེ་པོ་བྱེད་དགོས་ཟེར་བ། ཡང་མ་རེད་ཨི་ཟི་རལ་ངོས་ནས་ཕར་གང་ལྟར་ད་ཧེ་སི་བྷོ་ལ་ཕར་གཏོར་སྐྱོན་ཞེ་པོ་ཕར་ཤུགས་ཆེ་བོ་གང་ལྟར་ད་མ་བཏང་ན་ཡག་གི་རེད་འདུག་དེ་རིང་གང་ལྟར་ཕར་ཅིག་བསམ་ཚུལ་བཤད་ཀྱི་ཡོད། དེ་རིང་ད་གནས་ཚུལ་ཁ་སང་ད་མང་པོ་དེ་རེད། དེ་ནས་གང་ལྟར་ད་མདང་དགོང་ད་གང་ལྟར་ཨི་ཟི་རལ་གྱིས་གང་ལྟར་ཕར་གཏོར་སྐྱོན་བཏང་དང་ཨ་ནི་ཕར་དམག་དཔོན་བསད་སྟངས་ལྟ་ཡི་སྐབས་སུ་ཡང་རྒྱབ་ལོགས་ལ་གང་ལྟར་ཨ་རི་དེས་གང་ལྟར་ད་ཅིག་རོགས་པ་ཅིག་བྱས་མེད་རེད་བསམ། ད་དེ་འདྲའི་གང་ལྟར་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་ཡིན་དུས་ཁ་གསལ་དེ་ད་རུང་དེ་དང་ཚོ་ད་དེ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཧེ་སི་བྷོ་ལ་ད་ཕར་ཁས་ལེན་ལོག་དང་ད་ཨ་ནི་དགྲ་ཤ་ལོག་དང་འབྲེལ་ཡོད་དང་ད་ང་ཚོ་གལ་ཆེ་བོ་ཞིག་ཡང་ག་རེ་གོ་སོང་། ད་དེ་ད་དེ་ཁ་སང་ད་ཧེ་སི་བྷོ་ལ་ངོས་ནས་ཚུར་ཨི་ཟི་རལ་གཏོར་སྐྱོན་ཤུགས་ཆེ་བོ་དེ་བཏང་ཡོད་སྐབས་སུ་ཨ་ནི་ཨི་ཟི་རལ་ངོས་ནས་ད་ཕར་གང་ལྟར་ཁས་ལེན་ལོག་པ་ད་ཕར་དགྲ་ཤ་ལོག་པ་དེ་གང་ལ་ད་དེ་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ཨ་ནི་ཨ་རི་དེ་ཚོ་གང་ལྟར་ཅིག་ད་གང་ལྟར་ཁས་ལེན་མ་ལོག་ན་ཡག་གི་འདུག་དོ། ཡིན་ནའང་གང་ལྟར་ཁས་ལེན་དེ་ལོག་ན་ཞེ་པོ་ཞེད་སྣང་ཚ་བོ་རེད་མ་བྱས་ན་ཡག་གི་རེད་འདུག་གང་ལྟར་ཕར་ད་བསམ་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་སླེབས་རེད་བ། འོ་དེ་འདྲའི་བསམ་ཚུལ་སླེབས་སྐབས་སུ་ད་ད་ཨི་ཟི་རལ་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ མཐོ་རིམ་གྱི་དེ་རེད་ད་དཔོན་རིགས་གལ་ཆེ་ཚོ་ལ་ཡང་མ་ད་སྔོན་མ་ད་ཨི་ཟི་རལ་གྱི་དེ་རེད་ད་གསང་བའི་ལས་ཁུངས་ནང་དེ་རེད་ད་ལས་ཀ་བྱེད་མཁན་གང་ལྟར་ད་མཐོ་རིམ་དེ་རེད་ད་དཔོན་རིགས་ཟུར་པ་ཁ་ཤས་ངོས་ནས་ད་ཕར་བསམ་ཚུལ་ག་རེ་ལབ་ད་འདི་གང་ལྟར་ད་ལེ་དེ་ད་ཧེ་སི་བོ་ལ་ངོས་ནས་ཚུར་ཨི་ཟི་རལ་ལ་གང་ལྟར་ད་གཏོར་སྐྱོན་བཏང་སྟངས་དེ་ལ་གཞིགས་པའི་ཨི་ཟི་རལ་ངོས་ནས་ཕར་ཧེ་སི་བོ་ལ་ལ་ཁས་ལེན་ཅིག་སློག་མ་འདོད་སོང་ར། ཡང་མ་ནས་ཁས་ལེན་ཅིག་མ་སྤྲད་པ་ན་ད་དེ་རྩ་བ་ཉིད་འགྲིག་ཡོད་མ་རེད། དོ་ཤི་ན་གང་ལྟར་ད་དེ་ད་ལེ་ཅིག་ཕྱིན་མ་ཐུབ་ན་100%གང་ལྟར་མ་འོངས་པ་ཧེ་སི་བོ་ལ་ཡིན་ན་རེད། གང་ལྟར་ད་དེ་ད་ཨི་རན་གྱི་སྲིད་སྐྱོང་གང་ལྟར་ད་དམག་མི་ཚོགས་པ་དེ་ག་དུས་ན་ཨི་ཟི་རལ་གང་ལྟར་དཀའ་ངལ་སྤྲད། ག་དུས་ན་གང་ལྟར་ཕར་ད་རྙོག་དྲ་ཞིག་གང་ལྟར་ཅིག་བཤད་དེ་ཟེར་བ། འོ་དེ་འདྲ་ཞིག་ལ་གཞིགས་རྗེས་ཨ་ནི་ད་ད་ལེ་དེ་ད་ཨ་རི་དང་གང་ལྟར་སུ་མོ་སུ་ཞིག་གང་ལྟར་ད་ཨི་ཟི་རལ་ལ་གནོན་ཤུགས་དང་ཨི་ཟི་རལ་གང་ལྟར་ཕར་ཅིག་བཀག་སྡོམ་བྱེད་ཀྱི་ན་གང་ལྟར་དེ་ཚོ་ཚང་མ་ཡ་མེད་བཏང་བྱས་ཕར་ཁས་ལེན་ཅིག་ཡིན་གཅིག་མཁན་ཅིག་ད་གང་ལྟར་སྤྲད་དགོས་རེད་ན་དེ་རིང་གང་ལྟར་ཕར་བསམ་ཚུལ་ཤུགས་ཆེ་བོ་ཁ་སང་དུ་བ་ཅིག་ཡོང་གི་རེད་བ། འོ་དེ་ཡོང་བ་ནང་ད་གི་ད་དེ་འདྲ་དང་འོ་དེ་དང་ཚོ། སྤྱི་ཟླ་7པའི་དེ་འདྲ་ཚེས་30གི་ཉིན་དེ་ལ་ཨ་ནི་ཨི་ཟི་རལ་གྱི་ནས་གང་ལྟར་དེ་འདྲའི་གང་ལྟར་ཕར་ད་ཅིག་དམག་དཔོན་གལ་ཆེ་བ་ནི་དེ་འདྲའི་གང་ལྟར་ད་མཐོ་རིམ་དཔོན་རིགས་གལ་ཆེ་བོ་ཞིག་བསད་ཡོད། དེ་རེད་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་བསྡད་ཡོད། དེ་བྱས་ན་དེ་མི་ཁ་ཚ་དེ་ད་ལྟ་ཨི་ཟི་རལ་གྱི་དེར་ཧེ་སི་བོ་ལ་གི་ད་དམག་དཔོན་དང་ཨ་ནི་ཧེ་སི་བོ་ལ་གི་དེར་ད་དཔོན་རིགས་བསད་ཀྱི་རྒྱུ་མཚན་དང་ཨ་ནི་དམིགས་ཡུལ་ད་གང་ལྟར་ད་དེ་འདྲ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤག་ཨ་ནི་ད་དེ་ཡིན་ཙང་ང་ཚོ་གཉིས་པ་དེ་གལ་ཆེ་བོ་ག་རེ་གོ་སོང་ད་དེ་འདྲ་དེ། ཕལ་ཆེར་ད་དེ་འདྲ་གནས་ཚུལ་དོན་དག་ལ་ལྟ་ཡི་སྐབས་སུ་ད་དེ་ད་ཉི་མ་གཉིས་ཀྱི་ནང་ལ་ན་ཁ་ད་དེ་ཉི་མ་གཅིག་གི་ནང་ལ་འདྲ་བོ་འདྲ་བོ་ཞིག་རེད་ཞེས། ད་དེ་ག་རེ་ཟེར་ད་དེ་ཧེ་སི་བོ་ལ་གི་དེ་རེད་ད་ང་ཚོ་དེ་འགོ་ཁྲིད་དང་དམག་དཔོན་བསད་དེ་ཕལ་ཆེར་ད་ཁོང་ད་མཚན་དཀྱིལ་མ་ད་དེ་ག་ད་གསར་འགྱུར་དེ་གང་ལྟར་ཅིག་དེ་འདུག་བ། འོ་དེ་འདྲ་ཅིག་མིན་ད་ད་རང་ཞོགས་པ་ཚོ་ད་གཞི་ནས་ད་དེ་ག་རེ་ཟེར་ད་དེ་ཧ་མ་སི་དེ་རེད་མཐོ་རིམ་གྱི་ད་འགོ་ཁྲིད་དེ་བསད་ཡོད་དེ་རེད་གནས་ཚུལ་དེ་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་ཉི་མ་གཉིས་དེ་གི་ཕལ་དེ་རེད་དེ། ཁྱད་པར་མེད་སོང་ཙང་ད་ཉི་མ་གཅིག་ལ་ད་བསད་ཡོད་སོང་དེ་འདྲའི་ག་ད་པའི་གནས་སྟངས་སོགས་ཅིག་གང་ལྟར་ཅིག་ཆགས་ད་ཤག་འོ་དེར་སོང་ད་གང་ལྟར་ག་རེ་མ་ག་ད་ང་ཚོ་གནས་ཚུལ་དེ་དག་གི་དུས་ཚོད་ལ་གཞིགས་ཡོད་ན་ད་དེ་རིང་དེ་དང་ང་ཚོ་སྤྱི་ཟླ་7པའི་དེ་ད་ཚེས་31གི་ཉིན་དེ་ལ་ད་ཧ་མ་སི་གི་དེ་རེད་ད་མཐོ་རིམ་གི་དེ་རེད་ད་ང་ཚོ་འགོ་ཁྲིད་གལ་ཆེ་བོ་ཡང་མ་ད་ང་ཚོ་ད་ཕྱི་ལོགས་ལ་དེ་རེད་ཧ་མ་སི་གི་ད་གང་ལྟར་ཕེ་ད་ཁ་ལ་ང་ཚོ་ད་སྐུ་ཚབ་ཡིན་ན་མིན་ན་ཨ་ནི་ཧ་མ་སི་གང་ལྟར་ད་གདོང་པ་འདྲ་བོ་དེ་རེད་ད་འགོ་ཁྲིད་གལ་ཆེ་བོ་ད་ཁོ་རང་གི་མིང་ལ་དེ་ལས་ད་ང་ཚོ་ཁ་ཟེར་དེ་ད་གི་དེ་ལ་ཅིག་ཨི་སི་མེལ་ད་དེ་ད་ཁོ་རང་མིང་ལ་ད་ཨི་སི་མེལ་ཧ་ནི་ཡ་དེ་འདྲས་གང་ལྟར་ད་འགོ་ཁྲིད་ཅིག་ལ་རུ་བ། འོ་དེ་དེ་རིང་དེ་ད་ཁ་ཆེ་གི་རྒྱལ་ཁབ་ད་ཨི་རན་ནང་ལ་གང་ལྟར་ལྐོག་གསོད་བཏང་ཡོད་དེ་རིང་གང་ལྟར་པའི་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཐོན་གྱི་འདུག་འོ། དེ་ནས་ང་ཚོ་ཁ་ཚ་དེ་ད་ཨི་སི་མེལ་ཧ་ནི་ཡ་ལབ་མཁན་དེ་གང་ལྟར་ད་བསད་མཁན་གང་ལྟར་ཨི་ཟི་རལ་ཡིན་པའི་ཡང་དེ་འདྲས་གང་ལྟར་པའི་ད་ཅིག་ཁ་ལོ་ད་དེ་ཨི་ཟི་རལ་གྱི་གང་ལྟར་ད་ཅིག་འགན་འཁུར་ཡས་བཟོ་འདྲ་དང་དེ་འདྲས་གང་ལྟར་པའི་ཡང་གསལ་བསྒྲགས་དེ་འདྲ་གལ་ཅིག་བྱས་མ་དེ་བྱས་ཚབ་ལ་ད་ལྟ་བར་དུ་ཨི་ཟི་རལ་གྱི་ནས་གང་ལྟར་ད་དེ་དང་འབྲེལ་ཡོད་གང་ལྟར་པའི་གསལ་བསྒྲགས་དེ་དང་འབྲེལ་ཡོད་གང་ལྟར་པའི་ད་དེ་འདྲའི་ཁྱབ་བསྒྲགས་བཟོ་འདྲ་གལ་དགོས་ཅིག་གང་ལྟར་ཅིག་བྱས་མི་འདུག་ད་གང་ལྟར་ཨི་ཟི་རལ་གྱིས་དེ་འདྲའི་གང་ལྟར་ཁས་ལེན་ཅིག་བྱེད་ཀྱི་མེད་ན་ད་གང་ལྟར་ད་ང་ཚོ་ཕར་ཕྱོགས་ད་ལ་ད་ཨི་རན་གྱི་དེ་རེད་ད་གསར་བརྗེ་གི་དེ་རེད་ད་དམག་མི་ཚོགས་པ་དང་ཨ་ནི་ད་ཧ་མ་སི་གཉིས་ཆ་ངོས་ནས་ལམ་སང་ཕར་ཨི་ཟི་རལ་ལ་གང་ལྟར་ཕར་ད་མཛུབ་གུ་བཙུགས་ཡས་བཟོ་འདྲ་ཡང་མ་དེ་གང་ལྟར་ད་ཨི་ཟི་རལ་གྱི་ནས་གང་ལྟར་ད་བྱས་བཞག་ཆོག་ཅིག་རེད་ན་འདི་གང་ལྟར་ཁོང་ཚོ་བས་ད་ཅིག་འགྲེལ་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱས་འདུག་ཨ་ནི་ད་འགྲེལ་བརྗོད་བྱས་ཙམ་མ་ཡིན་པ་གང་ལྟར་ད་དེ་གི་ད་ལྟ་མཐོ་རིམ་གྱི་ད་འགོ་ཁྲིད་བསད་དེ། ད་བས་གང་ལྟར་ཅིག་ལྐོག་གསོད་བཏང་བ་འོ་དེ་ད་ག་ས་གང་ལྟར་བས་སྣང་མེད་བཞག་སོང་ར། ཨ་ནི་ད་ག་ས་དེ་བས་དེ་ཡ་མེད་དེ་ལ་རྩ་བ་ཉིད་བཏང་གི་མ་ཟད་དེ་ལས་ལྡོག་དང་དེ་ལ་གཞིགས་པའི་གང་ལྟར་ཕར་ད་ཨི་ཟི་རལ་ལ་གང་ལྟར་ཁས་ལེན་ཞིག་སྤྲད། ཨ་ནི་ཨི་ཟི་རལ་ལ་ཕར་གང་ལྟར་ད་དེ་དགྲ་ཤ་ཞིག་གང་ལྟར་སློག་གི་ཡིན་ལ་དེ་གང་ལྟར་ཁོང་ཚོ་བས་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་ད་དེ་ནང་ཁ་ཚ་དེ་ད་ཧ་མ་སི་དེ་རེད་ད་མཐོ་རིམ་དེ་རེད་ད་གང་ལྟར་དམག་དཔོན་ཁ་ད་དམག་དཔོན་ལ་གང་ལྟར་ཁོ་རང་ད་དེ་འདྲ་གི་ད་ཆབ་སྲིད་ཀྱི་འགོ་ཁྲིད་ཡང་དེ་འདྲ་གང་ལྟར་ད་དེ་སྟངས་ཚོ་སྲིད་ཀྱི་འགན་འཁུར་དེ་འདྲ་གང་ལྟར་མི་འདྲ་བོ་ཆགས་ར་བ། འོ་ཁོ་རང་ད་གང་ལྟར་བསད་སྟངས་འདྲ་བོ་དེ་ད་དེ་ད་ཨི་རན་གྱི་ནང་ལ་ད་དེ་འདྲ་གང་ལྟར་ད་ཁོ་རང་དེ་སའི་མགྲོན་ཁང་འདྲ་བོ་ཡང་མ་དེ་འདྲ་གང་ལྟར་ད་ཅིག་ཁང་པ་ཞིག་ནང་ལ་གང་ལྟར་ད་དེ་ག་རེ་ཟེར་དེ་གང་ལྟར་ད་དེ་ཏང་ཚོ་མེ་ཤུགས་དེ་འདྲ་བ་འོ་དེ་འདྲ་ཞིག་ཅིག་ཨ་ནི་ཁོ་རང་དང་ཨ་ནི་ཁོ་རང་མཉམ་དུ་དེ་འདྲ་ཁོ་རང་གི་དེ་རེད་ད་ང་ཚོ་སྐུ་སྲུང་ང་ར་བ་འོ་དེ་འདྲ་ཅིག་གང་ལྟར་ད་མཉམ་དུ་བསད་ཡོད་དེ་གང་ལྟར་པའི་གནས་ཚུལ་དེ་ར་བ་ནི་ད་དེ་གི་བསད་གང་ལྟར་ད་ཁོ་རང་ཤི་ཡོད་བ། ཨ་ནི་ཁོ་རང་བསད་ཡོད་བ་དེ་གང་ལྟར་ད་དེ་འདྲ་དེ་ཨི་རན་གྱི་དེ་རེད་ད་གསར་བརྗེ་གི་དམག་མི་དང་ཨ་ནི་དེ་མཉམ་དུ་ང་ཚོ་ཧ་མ་སི་གཉིས་ཀྱང་གང་ལྟར་པའི་ད་དེ་གང་ལྟར་ད་གཏན་འཁེལ་ཡང་མ་གང་ལྟར་ད་ཁོ་ཚོ་པའི་ཅིག་ད་ང་ཚོ་གཙང་མ་རུ་བཟོ་ཚར་ཞིག་གང་ལྟར་ད་ཁོ་རང་ཤི་ཡོད་བ་དེ་གང་ལྟར་ད་གཏན་འཁེལ་བ་རུ་གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ནང་ཁ་ཚ་དེ། ད་ལྟ་ཨི་རན་དང་ཨ་ནི་ད་ལྟ་ཧ་མ་སི་ངོས་ནས་ཚུར་ད་ཨི་ཟི་རལ་ལ་དེ་གང་ལྟར་ཕེ་ད་ཅིག་འཛུགས་བཙུགས་གས་སོ་ར་ཡང་མ་ད་ཨི་ཟི་རལ་ལ་ཕར་གང་ལྟར་ཁག་དཀྲི་བྱེད་གས་ད་གང་ལྟར་རྒྱུ་མཚན་གཙོ་བོ་དེ་ད་འདི་ད་ལྟ་ང་ཚོ་ཁ་ཚ་དེ། ད་དེ་རིང་ད་ལྟ་ཕེ་ཨི་རན་ནང་ལ་བསད་བཞག་རྒྱུ་གི་མི་དེ་འདྲ་བྱས་ན་ཨ་ནི་ཨི་ཟི་རལ་གྱི་ནང་ཨི་ཟི་རལ་གྱི་ངོས་ནས་སྔོན་མ་རང་ནས་གང་ལྟར་ཁོ་བསད་གི་ཐབས་ཤེས་མང་པོ་བྱས། ད་དེ་འདྲ་བྱས་ན་གང་ལྟར་ད་འདི་ང་ཚོ་ད་ཧ་མ་སི་ནང་ལ་དེ་རེད་ད་མཐོ་རིམ་གྱི་འགོ་ཁྲིད་ཨ་ནི་མཐོ་རིམ་གྱི་དེ་རེད་གང་ལྟར་མི་གལ་ཆེ་བོ་ད་གཉིས་གསུམ་ཅིག་ཡོད་བ། ད་དཔེར་ན་ད་དེ་རིང་ད་ལྟ་ བསད་ཀྱི་མི་དེ་གཅིག་བྱས། ཨ་ནི་དེ་གི་མཉམ་དུ་ང་ཚོ་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད་ད་ཡ་ཡ་སིན་ཝར་ལབ་མཁན་ཅིག་གང་ལྟར་ཅིག་ཡོད་བ། འོ་དེ་བྱས་ཨ་ནི་དེ་མཉམ་དུ་ད་ལྟ་ཅིག་ད་ཡང་དམག་དཔོན་ཚོ་གང་ལྟར་ཤེས་མ་རེད་བ། འོ་དེ་གསུམ་དེ་ཨ་ནི་ཨི་ཟི་རལ་གྱི་ངོས་ནས་ད་གང་ལྟར་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཝན་ཊེཌ་ལིསི་ཊི་ནང་བཅུག་ཚར། ཝན་ཊེཌ་ལིསི་ཊི་ལབ་ཡི་སྐབས་སུ་ཨ་ནི་དེ་གསུམ་དེ་གང་ལྟར་ད་ཕར་ལྐོག་གསོད་བཏང་ཡ་དེ་རེད། གང་ལྟར་ཕར་ད་ང་ཚོ་ད་གང་ལྟར་དེ་གང་ལྟར་ཕར་མིང་ཐོ་ནང་གང་ལྟར་ད་སྐད་སྒྱུར་བ་གང་ལྟར་ཆགས་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་དེ་རིང་གང་ལྟར་ཕར་ཁོ་བསད་མཁན་དང་གང་ལྟར་ཕར་ལྐོག་གསོད་བཏང་མཁན་དེ་ཁོ་ཨི་ཟི་རལ་རེད་ལབ་མཁན་གྱི་ད་གང་ལྟར་ཕར་མཛུབ་བཙུགས་ཀྱི་ཨ་ནི་ཁག་དཀྲི་བྱེད་ཀྱི་གང་ལྟར་ད་གནད་འགག་དེ་གང་ལྟར་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཆ་ནི་དེ་མཉམ་དུ་ང་ཚོ་ག་ཟེར་དེ་ད་དེ་རིང་གི་ད་ང་ཚོ་ད་ཕར་ད་ཤི་འགྲོ་མཁན་ད་དེ་ཧ་མ་སི་འགོ་ཁྲིད་འདྲ་བོ་ཆ་བཞག་ན་ཨ་ནི་ཁོ་ཏོག་ཙམ་ཡང་དེ་རེད་ཤག་ང་ཚོ་ག་ལོ་ད་དེ་ད་གནས་ཚུལ་མང་པོ་ལྟ་སྐབས་སུ་ཏོག་ཙམ་ཞི་བ་ཡོད་བཟོ་རམ་ཏོག་ཙམ་དེ་དྲག་པོ་རང་ད་མིན་པའི་བཟོ་དེ་འདྲ་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཞུ་ད་དེ་ང་ཚོ་ག་ཟེར་དེ་ད་གྷ་ཟ་གི་ནང་ལ་ཡོད་རྒྱུ་དེ་རེད། ད་ཧ་མ་སི་འགོ་ཁྲིད་དེ་ད་ཡ་ཡ་སིན་ཝར་དང་ཨ་ནི་དེ་འདྲ་གི་ད་དེ་རིང་ད་ཤི་འགྲོ་མཁན་དེ་ཁོ་གཉིས་བར་ལ་ཅིག་བསྡུར་བ་ཡིན་ན་ཨ་ནི་ཕ་ད་དེ་དེ་རིང་ད་གྲོངས་འགྲོ་མཁན་ཁོ་ཏོག་ཙམ་ད་ཕར་ཁ་ལོ་ད་ང་ཚོ་ཞི་བའི་ཐོག་ནས་གང་ལྟར་ཕར་ད་གནས་ཚུལ་ཐག་གཅོད་བྱེད་ལ་ཏོག་ཙམ་གང་ལྟར་ཤུགས་རྒྱག་མཁན་བཟོ་འདྲ་ཡང་མ་དེ་འདྲའི་སྒང་ལ་ཏོག་ཙམ་གང་ལྟར་ཕར་ཁོ་རང་ད་ག་ལ་གོམ་པ་རྒྱག་མཁན་འདྲ་བོ་དེ་འདྲ་གང་ལྟར་ད་ཅིག་བརྩི་གི་འདུག་ཡིན་ན་དེ་འདྲ་ཞིག་བརྩིས་ནས་གང་ལྟར་ད་སྔོན་མ་གང་ལྟར་ད་དེ་འདྲའི་རྙོག་དྲ་དང་ཨ་ནི་སྔོན་མ་གང་ལྟར་ད་དེ་འདྲའི་དཀའ་ངལ་མང་པོ་ཅིག་ལ་གཞིགས་བྱས་ཨ་ནི་ད་གང་ལྟར་ཨི་ཟི་རལ་གྱི་ནས་ཁོ་ལ་ཕར་དེར་སྐྱེལ་བཟོ་འདྲ་ཨ་ནི་ཁོ་བསད་ཀྱི་དེ་འདྲའི་གང་ལྟར་ཕར་ཡང་རྒྱུ་མཚན་འདྲ་བོ་ཞིག་མེད་ན་ཟེར་འདྲ་ཅིག་གནད་འགག་ཆེ་རེད་ཤག་ད་དེ་ཡང་ད་དེ་རིང་ད་གྲོངས་འགྲོ་མཁན་ཁོ་རང་གི་ལོ་རྒྱུས་འདྲ་ལྟ་ན་ཨ་ནི་ཁོ་རང་སྐྱེས་ས་རུ་ད་དེ་གྷ་ཟ་གི་དེ་ད་ང་ཚོ་ག་ཟེར་དེ་ད་ང་ཚོ་སྐྱབས་བཅོལ་གྱི་དེ་གང་ལྟར་ས་ཁུལ་ཡིན་ན་ཁོ་རང་ཅིག་སྐྱེས་བཞག་ནི་དེ་སྐྱེས་ཚར་རྗེས་ལ་ད་གང་ལྟར་ག་ལེ་ག་ལེ་ད་ཁོ་རང་ཧ་མ་སི་ནང་འཛུལ་ཡས་བཟོ་འདྲ་ཨ་ནི་ཧ་མ་སི་ཚོགས་པ་ནང་འཛུལ་ཡས་ཙམ་མ་ཡིན་པ་ཨ་ནི་མཐའ་མ་གང་ལྟར་ཕར་ད་ཕལ་ཆེར་2000་ད་དེ་འདྲ་ག་ལེ་ཅིག་སྐབས་སུ་གང་ལྟར་ད་དེ་ད་གྷ་ཟ་དང་ད་པེ་ལི་སི་ཐན་དང་ད་ཧ་མ་སི་དང་ད་ཕར་ད་ང་ཚོ་ཡེ་དུ་གང་ལྟར་རྒྱལ་ཁ་ཤོར་ཐུབ་ར། འོ་དེ་འདྲ་ཡེ་དུ་རྒྱལ་ཁ་ཐོབ་པའི་སྐབས་སུ་གང་ལྟར་ཁོ་རང་ཕར་ཐེངས་མ་ཞིག་ད་དེ་པེ་ལི་སི་ཐན་དེ་རེད་སྲིད་བློན་ཡང་ཁོ་རང་གང་ལྟར་ཅིག་ཆགས་བཞག་ནི་དེ་གི་རྗེས་ལ་ད་ཕལ་ཆེར་ད་2017་ཚོའི་སྐབས་སུ་ཨ་ནི་ཁོ་རང་གྷ་ཟ་བཞག་བྱས་ཨ་ནི་ཕྱིའི་རྒྱལ་ཁབ་ལ་སྐྱབས་བཅོལ་འགྲོ་ཡ་བཟོ་འདྲ་ཨ་ནི་ཕྱིའི་རྒྱལ་ཁབ་ལ་གང་ལྟར་ཅིག་འགྲོ་གི་དེ་འདྲ་གང་ལྟར་ཕར་ད་གནད་འགག་འདྲ་བོ་ཅིག་གང་ལྟར་ཅིག་དེ་འདྲ་གང་ལྟར་ཕར་ད་ཅིག་འགྱུར་བ་འདྲ་བོ་ཅིག་གང་ལྟར་ཅིག་བྱུང་བཞག་ནི་དེ་འགྱུར་བ་དེ་གི་ཁྲོད་ནས་ད་གང་ལྟར་ཁོ་རང་ཕྱིའི་རྒྱལ་ཁབ་ལ་འགྲོ་ཡི་ཡིན་ན་ད་གང་ལྟར་ཁོ་རང་ཡིན་ད་གང་ལྟར་ཧ་མ་སི་གི་ད་དེ་རིང་ང་ཚོ་ག་ལ་གཞུང་ཚབ་འདྲ་བོ་ཅིག་གང་ལྟར་ཕར་ཁོ་རང་ཅིག་ལས་ཀ་བྱེད་བཟོ་འདྲ་ཡང་མིན་གཞུང་ཚབ་ཀྱི་དེ་གང་ལྟར་ཕར་ད་ཅིག་གང་ལྟར་ད་ལས་གནས་འདྲ་བོ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཧ་མ་སི་ལ་གང་ལྟར་ཕར་ད་ཅིག་ཞལ་འདེབས་གནང་ཡ་བཟོ་འདྲ་ཡང་མིན་ད་ཧ་མ་སི་ལ་ད་གང་ལྟར་ཕྱིའི་རྒྱལ་ཁབ་ནང་རྒྱབ་སྐྱོར་ཅིག་གང་ལྟར་ཅིག་རག་ཡ་ག་ལ་ཁོ་རང་གང་ལྟར་ཕར་ད་ཤུགས་མང་པོ་བརྒྱབ་བཟོ་འདྲ་ཡང་མིན་དེ་ག་ད་ཁོ་རང་གི་ད་ལས་ཀ་ཞེ་པོ་ཅིག་བྱས་ཡོད་དེ་གང་ལྟར་ཕར་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་དུས་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལས་དེ་ད་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་གྱི་གང་ལྟར་ད་དམག་འཐབ་ཡང་མིན་གང་ལྟར་ཁོ་གཉིས་གང་ལྟར་ད་རྙོག་དྲ་དེ་ཆུང་ངུ་ནས་བཟུང་བྱས་ཨ་ནི་དེ་ད་དེ་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་གང་ལྟར་ཕར་ད་བར་འདུམ་རྒྱག་བཟོ་འདྲ་ཨ་ནི་བར་འདུམ་རྒྱག་ཙམ་མ་གི་གང་ལྟར་དེ་བར་འདུམ་ཁྲོད་ནས་ཨ་ནི་ཕན་ཚུན་གཉིས་བར་ལ་དེ་ད་གང་ལྟར་བཙན་པ་བརྗེ་ལེན་བྱས་དེ་གང་ལྟར་ཕར་ད་འགྱུར་བ་ད་ག་ལ་གང་འཚམ་ཁ་སང་དུ་བ་ཅིག་བྱུང་བ། འོ་དེ་ཚོ་ག་ལ་ཁོ་རང་དེ་གང་ལྟར་ཕར་ད་ཅིག་བར་འདུམ་རྒྱག་མཁན་བཟོ་འདྲ་ཨ་ནི་དེ་འདྲའི་ག་ལ་ཁོ་རང་དེ་གང་ལྟར་ཕར་ད་ཅིག་ཤུགས་རྒྱག་མཁན་དེ་འདྲའི་གང་ལྟར་ད་མི་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ཡང་དཔེར་ན་ཁ་སང་དང་ང་ཚོ་ད་ཟླ་བ་གཅིག་གཉིས་ཀྱི་སྔོན་ལ་ད་དེ་དེ་རིང་ད་ལྟ་གྲོངས་འགྲོ་མཁན་ད་ཧ་མ་སི་གི་འགོ་ཁྲིད་དེ་ད་ཁོ་རང་གི་བུ་གཉིས་ཨ་ནི་དེ་ད་བུ་དེ་དང་ད་སྤུ་གུ་དུམ་ཕལ་ཆེར་ད་མི་བཞི་ལྔ་ཞིག་ད་ཨི་ཟི་རལ་གྱི་གཏོར་སྐྱོན་ལ་ད་ཁ་སང་དུ་ཤི་ཡོད་པའི་དེ་རིང་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་སོང་བ། འོ་དེ་གནས་ཚུལ་དེ་ཐོན་པའི་སྐབས་སུ་གང་ལྟར་ཁོ་རང་གང་ལྟར་ཕར་ད་སྐད་ཆ་བཤད་སྟངས་ཁོ་རང་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་འགྲེལ་བརྗོད་ཞིག་གནང་རོགས། འོ་དེ་ཚོ་ལྟ་སྐབས་སུ་གང་ལྟར་ཁོ་རང་གི་སྤུ་གུ་དང་ནི་ཁོ་རང་དེ་རེད་ད་བུ་དེ་ཚོ་གང་ལྟར་གྲོངས་འགྲོ་གི་ན་ད་གང་ལྟར་ཁོ་རང་གི་ངོས་ནས་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་ལ་བར་འདུམ་རྒྱབ་རྒྱབ་གང་ལྟར་ཕན་ཚུན་གཉིས་བར་ལ་ད་མི་བརྗེ་ལེན་བྱས་སོང་ར། ཨ་ནི་ཕན་ཚུན་གཉིས་བར་ལ་དཀའ་ངལ་སེལ་ཞིག་གང་ལྟར་ཕར་ཁོ་རང་ཡིན་ད་ཅིག་ཁོ་རང་ཐབས་ཤེས་བྱེད་རོགས། འོ་དེ་ད་རུང་ཡང་གང་ལྟར་མཚམས་བཞག་ཡ་མེད་པ་བཟོ་ར། ཨ་ནི་དེ་ད་རུང་ཡང་གང་ལྟར་མུ་མཐུད་གང་ལྟར་ཁོ་རང་བྱས་ཡིན་དེ་གང་ལྟར་ཁ་སང་དུ་ད་གསལ་བསྒྲགས་སོགས་གང་ལྟར་ཅིག་བྱེད་རོགས། འོ་དེ་ཚོ་ལ་ད་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་ལ་བར་འདུམ་རྒྱག་ཡ་བཟོ་ར། ཨ་ནི་ཁོ་གཉིས་བར་ལ་དེ་ནས་ཞི་བའི་ཐོག་ནས་སྐད་ཆ་བཤད་བྱས་ད་ཕན་ཚུན་བར་ལ་ད་བཙན་པ་བརྗེ་ལེན་བྱས་བཟོ་ར། ཨ་ནི་ཕན་ཚུན་བར་ལ་གང་ལྟར་མི་བརྗེ་ལེན་བྱས་དེ་གང་ལྟར་ཕར་ད་ཅིག་འགྲོ་སྟངས་བཟོ་ར། ཨ་ནི་དེ་འདྲ་གང་ལྟར་ཕར་ད་ཅིག་ལས་ཀ་བྱེད་རོགས། འོ་དེ་ད་ཕར་དེ་སྒོ་རྒྱབ་སྐྱོར་འདྲ་ཆགས་རེད་ལ། དེ་འདྲ་གང་ལྟར་ད་དུས་ཇེ་ཡང་ཕར་བསམ་ཚུལ་དེ་འདྲ་གང་ལྟར་ཕར་འགྲེལ་བཤད་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འདུག་རོ། ད་དེ་ཡང་ག་རེ་ཟེར་ན་ད་དེ་ད་དཀྱིལ་མ་ལ་གང་ལྟར་ཕར་བར་འདུམ་རྒྱག་མཁན་བཟོ་ར། ཨ་ནི་དཀྱིལ་མ་ལ་གང་ལྟར་ཕར་ན་དེ་ད་གང་ལྟར་སྐད་ཆ་བཤད་དེ་ཡིན་ད་ང་ཚོ་ཀ་བ་འགྲོ་དེ་དེ་རིང་ད་ལྟ་ཨི་ཟི་རལ་གྱི་ད་གང་ལྟར་བསད་རྒྱུ་རོ་གང་ཆགས་རོ་བ། འོ་དེ་ལ་གཞིགས་བྱས་ད་གང་ལྟར་ཧ་མ་སི་གི་ནས་བརྒྱ་ཆ་100་གང་ལྟར་ད་དེ་ག་རེ་ཟེར་དེ་ཨི་ཟི་རལ་ཡིན་དུས་སྒོ་ནས་སྐད་ཆ་བཤད་བཟོ་ར། སྒོ་ནས་ད་གང་ལྟར་དེ་ཕར་ད་དེ་ཞི་བའི་ཐོག་ནས་གང་ལྟར་ད་ཅིག་ཕར་ཚུར་གྲོས་བསྡུར་བྱས་ཏེ་ད་ཏིག་གང་ལྟར་ཁག་པོ་རེད་ལ། དེ་འདྲ་གང་ལྟར་ཕར་ད་བསམ་ཚུལ་དེ་འདྲ་གང་ལྟར་ཕར་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་ཏེ། ཨ་ནི་ད་དེ་ནི་ད་ད་ལྟ་ཙམ་ཙམ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ནི་ད་ག་རེ་ཟེར་དེ་ ད་ལྟ་དེ་རིང་ད་ལྟ་ཨི་ཟི་རལ་གྱི་བསད་ཡས་ཀྱི་ད་ལྟ་ད་ཧ་མ་སི་གི་མི་དེ་འདྲ་ཆ་བཞག་ན་ཨ་ནི་ཧ་མ་སི་ལ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཡོད་རྒྱུ་ཡང་མ་ཧ་མ་སི་ལ་ཞེ་པོ་གང་ལྟར་ཕེ་རྒྱལ་ཁབ་ཀྱི་དེ་གང་ལྟར་མི་ཆ་ར་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གི་ཚབ་ལ་ལམ་སང་གང་ལྟར་ཕེ་ད་ཅིག་མི་ཞིག་བདམས་ཀྱི་ཟེར་བ་ཡང་མ་ལམ་སང་གང་ལྟར་ཕེ་ད་ཅིག་གཞན་མ་ཞིག་དགོས་ཀྱི་ཡོད་དེ་འདྲ་གང་ལྟར་ཕེ་ད་ཅིག་གནས་ཚུལ་དེ་འདྲ་དེང་གི་འདུག་དེ་ན་ད་དེ་ཐེག་པ་ནང་ད་ཡི་ད་ལྟ་ལམ་སང་ཁོ་ཡི་ཚབ་ཅིག་བདམས་ཐུབ་མེད་ཟེར་བ། ཨ་ནི་ཁོ་དང་གང་ལྟར་ཁོ་འདྲ་བོ་ཡི་གང་ལྟར་ཕེ་ཚབ་ཅིག་མེད་ཡོད། དེ་འདྲ་ཡང་ཕེ་ད་གནས་ཚུལ་འདྲ་བོ་ཅིག་ཐེངས་དེ། ཨ་ནི་ད་དེ་ང་ཚོ་ག་ཟེར་ད་ང་ཚོ་ད་གལ་ཆེ་བོ་དེ་ག་རེ་གོ་སོང་། ད་དེ་ང་ཚོ་ག་ཟེར་དེ་ད་དེ་ད་མདང་དགོང་དེ་རིང་ནང་ད་ཨི་ཟི་རལ་གྱི་ངོས་ད་དེ་འདྲའི་ཧེ་སི་བྷོ་ལ་གི་དེ་རེད་ད་མཐོ་རིམ་གྱི་དམག་དཔོན་གལ་ཆེ་བོ་ཅིག་ད་ཨ་ནི་དེ་ཡིན་ད་ང་ཚོ་ཧ་མ་སི་དེ་རེད་ད་མཐོ་རིམ་དེ་རེད་ད་ང་ཚོ་འགོ་ཁྲིད་གལ་ཆེ་བོ་བསད་དེ་གི་ཁྲིད་ནི་ཨ་ནི་ཨི་རན་ག་རེ་བྱས་ནས་ངོ་ཚ་བོ་ཆགས་རེད། ཨ་ནི་ཨི་རན་ག་རེ་བྱས་ནས་ངོ་གནོང་གི་རེད། ངོ་གནོང་གི་ཆགས་རེད་ལ་ཉེ་གལ་ད་ང་ཚོ་ཐུང་ཐུང་ཅིག་བཤད་ན་རོ། ད་འདི་ག་རེ་ཟེར་ན་འདི་ཨི་རན་དང་པོ་ད་ངོ་ཚ་གི་ངོ་གནོང་གི་ཆགས་གནད་འགག་ཐུག་ས་ཅིག་ད་དེ་རིང་དེ་ད་ཨི་ཟི་རལ་གྱི་ནས་ད་དེ་འདྲའི་ཧ་མ་སི་འགོ་ཁྲིད་བསད་ས་དེ་ཨ་ནི་ཨི་རན་གྱི་ས་ཆ་ནང་བསད་རོ། རོ་བ་ད་དུང་བཤད་ན་ཨི་རན་གྱི་དེ་རེད་ད་ང་ཚོ་མགྲོན་ཁང་ཡང་མ་ཨི་རན་གྱི་དེ་གང་ད་ཐོག་བརྩེགས་ཁང་ཆེན་ནང་ལ་གང་ད་ཅིག་བསད་རོ་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་གྱི་ངོས་ནས་ཨ་ནི་ཨི་རན་ཁོ་རང་གི་དེ་རེད་ད་སྐུ་མགྲོན་ཡང་སྲུང་སྐྱོབ་བྱེད་ཐུབ་མི་འདུག་ལབ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་རིང་དེ་ད་འདི་ཨི་ཟི་རལ་གྱི་སའི་གང་ད་ཧ་མ་སི་འགོ་ཁྲིད་འགྲོ་དེ་ཨི་རན་ལ་འགྲོ་གི་རྒྱུ་མཚན་དེ་ཨ་ནི་ཨི་རན་གྱི་ནང་དེ་རེད་ད་སྲིད་འཛིན་གསར་བ་གང་ད་ད་ཕེ་ག་ལ་གདམ་གའི་གཞུང་དེ་རིང་གང་ད་མཛད་སྒོ་གལ་ཆེ་ཤོས་གང་ད་ཁོ་རང་ཕེ་སྐུ་མགྲོན་གྱི་གང་ད་དེ་ཚབ་ནས་གང་ད་ཚབ་བྱས་ནས་གང་ད་ཕེ་འགྲོ་ཡོད་བ། འོ་དེ་འདྲའི་གང་ད་སྐུ་མགྲོན་གལ་ཆེ་ཡང་ཨ་ནི་ཨི་རན་གྱི་སྲུང་སྐྱོབ་བྱེད་ཐུབ་མི་འདུག་ལབ་རེད། ཨ་ནི་དེ་སྲུང་སྐྱོབ་བྱེད་ཐུབ་ཡ་ཙམ་མ་ཡིན་པ་ཨ་ནི་ཁ་ཚ་དེ་ཁོ་སྲུང་སྐྱོབ་བྱེད་ཐུབ་ཡ་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ད་དེ་རིང་ད་ལྟ་ཕེ་ཨི་རན་ནང་ལ་དེ་རིང་སྐུ་མགྲོན་ཡོང་མཁན་མང་པོ་ཞེ་པོ་ཞིག་ད་གང་ལྟར་ཨི་རན་ཁོ་རང་གི་དེ་རིང་བསད་བཞག་རྒྱུ་དེ་རིང་ད་གང་ལྟར་དམག་མི་ཚོགས་པ་དེ་འགོ་ཁྲིད་ཨ་ནི་དམག་མི་ཚོགས་པ་དེ་རིང་གང་ལྟར་ད་ཕེ་སྐུ་ཚབ་འགྲོ་ཆར་བ། འོ་དེ་འདྲ་སོང་ཙང་ད་ཁོང་ཚོ་ལ་ཐད་ཀར་ཕར་འཇིགས་སྣང་དང་ཞེད་སྣང་དེ་སླེབས་ཀྱི་རེད་བ། ད་གང་ལྟར་ཁོ་ཚོ་གང་ལྟར་ཕེ་ད་ག་ད་ས་ཆ་ག་བ་འགྲོ་བ་ནང་ད་དེ་ཨི་ཟི་རལ་གྱི་ཐར་པ་བཏང་མེད་སོ་ར། ཨ་ནི་ཨི་ཟི་རལ་ག་ད་ཏག་ཏག་བཟོ་ཡི་དེ་རིང་གང་ལྟར་ཕེ་ད་གང་ལྟར་གནས་ཚུལ་དེ་དེ་རིང་དུ་འཐེན་རོགས། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་སྐབས་ཙམ་ད་ཨི་རན་གྱི་གང་ལྟར་ཁོང་ཚོ་སྲུང་སྐྱོབ་བྱེད་ཐུབ་མེད་སོ་ར། ཡང་མ་ཁོང་ཚོ་གང་ལྟར་ཕེ་ད་ཏག་ཏག་གང་ལྟར་ཕེ་གང་ལྟར་གང་ལྟར་ད་གང་ལྟར་དཀའ་ངལ་དེ་གང་ལྟར་ད་ཅིག་ཐར་ཐུབ་པ་གང་ལྟར་ཅིག་ཆུ་ཐུབ་མེད་རོགས། འོ་དེ་ལ་གཞིགས་བྱས་ཨ་ནི་དང་པོ་དེ་གང་ལྟར་ད་ད་ལས་དེ་འདྲ་ཨི་ཟི་རལ་ངོས་ནས་ཨ་ནི་དེ་འདྲའི་ཧ་མ་སི་འགོ་ཁྲིད་བསད་དེ་གང་ལྟར་ད་ཨི་རན་ངོ་ཚ་ཆགས་ཀྱི་ཡང་མ་གང་ལྟར་ཨི་རན་ངོ་གནོང་གི་གང་ལྟར་ད་ཐུག་ས་གཙོ་བོ་ཞིག་དེ་འདྲ་རེད་ལ་དེ་འདྲ་གང་ལྟར་ཕེ་གནས་ཚུལ་ཟུར་བ་ཞིག་གང་ལྟར་ཅིག་དེང་གི་དུ་རུ་ད་དེ་ང་ཚོ་ཁ་གསལ་དེ་དང་པོ་དེ་ལ་ཨ་ནི་དེ་རིང་དེ་ད་ང་ཚོ་ད་དེ་ཧ་མ་སི་འགོ་ཁྲིད་དེ་བསད་སྟངས་ད་ད་གང་ལྟར་དེ་འདྲའི་མེ་ཤུགས་འཕུར་མདའ་ཐད་ཀར་གང་ལྟར་ད་དེ་ད་ད་ཁོ་བསྡད་ས་ཡི་གང་ལྟར་ཁང་པ་ན་འཛུལ་བྱས་ནས་གང་ལྟར་ཕེ་ན་གཏོར་སྐྱོན་དང་ཨ་ནི་དེ་འདྲའི་གང་ལྟར་བསད་ཡོད་དེ་འདྲའི་གནས་ཚུལ་ཞིག་དེ་རུ་བ། འོ་དེར་སོང་ཙང་ཨ་ནི་དེ་གི་མེ་ཤུགས་འཕུར་མདའ་བཀག་ཉར་དེ་རེད་ད་མཚོན་ཆ་བཀག་ཉར་མ་ལག་དེ་ག་རེ་བྱས་ཨི་རན་ལ་ཡ་མ་ལབ་པ་རེད། ཨ་ནི་དེ་ག་རེ་བྱས་ཨི་རན་གྱི་མགོ་ཚོས་ཡ་མ་རེད་བ། འོ་དེ་འདྲའི་གང་ལྟར་ད་ཕེ་ཐབས་སྐྱོ་ཨ་ནི་དེ་འདྲའི་གང་ལྟར་ཕེ་ད་ཅིག་གནས་སྟངས་ཁ་ལོ་ད་དེ་ཕེ་དེ་ཛ་དྲག་པོ་རུ་ཆགས་རུ་བ། ཨ་ནི་དེ་ཙམ་མ་ཡིན་པ་འདི་ད་དེ་ཨི་ཟི་རལ་གྱི་བསད་ས་ན་ཕེ་དེ་ཨི་རན་གྱི་ས་ཆ་ནང་ལ་བསད་རུ་བ། ད་གང་ལྟར་ཨི་རན་གྱི་ད་ང་ཚོ་ཁ་ས་དེ་རང་བཙན་གྱི་གནས་བབ་དང་རང་བཙན་གྱི་ས་ཁུལ་དུ་བརྩིས་ཡ་མ་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལས་ཀྱང་ད་གང་ལྟར་ཨི་ཟི་རལ་གྱི་དེར་ཧ་མ་སི་འགོ་ཁྲིད་བསད་དེ་ནི་ཨ་ནི་ཨི་རན་ངོ་ཚ་བོ་ཆགས་ཀྱི་ཨ་ནི་ཨི་རན་ངོ་གནོང་གི་ད་གང་ལྟར་ཐུག་གནད་འགག་ཐུག་ས་ཞིག་གང་དེ་འདྲ་རོགས་ཅིག་རེད་ལ་འདི་འདྲ་གང་ལྟར་ཕེ་ཡང་འགྲེལ་བཤད་བྱེད་མཁན་ཞིག་གང་ལྟར་ཅིག་ཡོང་བསྡད་འདུག་ཨོ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ས་དེ་ད་ཨི་རན་ངོ་ཚ་བོ་ཆགས་ཀྱི་ཅིག་དེ་ད་ང་ཚོ་དེ་ད་མདང་དགོང་དུ་ཧེ་སི་བྷོ་ལ་གི་ནས་ཚུར་ད་ཨི་ཟི་རལ་གཏོར་སྐྱོན་བཏང་ཚར་རྗེས་ལ་ཨ་ནི་ཨི་ཟི་རལ་གི་ནས་ད་ཕར་ད་ཧེ་སི་བྷོ་ལ་ལ་གང་ལྟར་ཕེ་ཁས་ལེན་ཞེ་པོ་ཞིག་ལོག་ཡ་མི་འདུག་གང་ལྟར་གནས་ཚུལ་མང་པོ་དེ་ཐོན་སོང་། འོ་དེ་ཐེབས་པའི་སྐབས་སུ་ད་ད་ལྟ་གི་གང་ལྟར་ཨི་རན་གྱི་སྲིད་འཛིན་གསར་བ་དེ་ངོས་ནས་ཨ་ནི་ཕར་ད་ང་ཚོ་ཧྥ་རན་སི་སྲིད་འཛིན་མེག་རོན་ལ་ཁ་པར་བཏང་བྱས་ཨ་ནི་རྦད་དེ་ཉེན་བརྡ་བཏང་ཞིང་ཉེན་བརྡ་ག་རེ་བཏང་ས་གལ་སྲིད་ད་ཨི་ཟི་རལ་གྱི་ནས་ད་ལས་ད་ལྟ་ཧེ་སི་བྷོ་ལ་ཁས་ལེན་ཞེ་པོ་ཞིག་ལོག་ཡོད་ན་ཨ་ནི་དེའི་སྐབས་སུ་ཨི་རན་གྱི་ངོས་ནས་ཨ་ནི་རྦད་དེ་ཨི་ཟི་རལ་རྩ་བ་ཉིད་ནས་ལས་སླ་བོ་བཞག་གི་མེད་ལ་དེ་འདྲའི་གང་ལྟར་ཕེ་ཉེན་བརྡ་བཏང་རོགས། འོ་དེ་འདྲའི་ཉེན་བརྡ་བཏང་ནས་ཨི་ཟི་རལ་གྱིས་དེ་མ་བརྩིས་ཐོག་ནས་རྦད་ཕེ་གཏོར་སྐྱོན་བཏང་གཏོར་སྐྱོན་བཏང་ཙམ་དེ་འདྲའི་གང་ལྟར་ཕེ་དམག་དཔོན་གལ་ཆེ་བོ་ཞིག་གང་ལྟར་ཅིག་བསད་འདུག་བ། འོ་དེའི་ཤུགས་ལ་གང་ལྟར་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་རན་ལ་ཕར་གང་ལྟར་འཇིགས་སྣང་དང་ཞེད་སྣང་ཨི་རན་ལ་ཕར་གང་ལྟར་ད་ཅིག་སྟོབས་ཤུགས་རང་བཞིན་ཐོག་ནས་གང་ལྟར་ཕེ་གི་གུ་བྱེད་རོགས་བ། འོ་དེ་རྦད་དེ་གང་ལྟར་རྦད་དེ་ད་ཏིལ་འབྲུ་ཙམ་ཡང་ཡར་མ་བཏང་། ད་སྤྱིར་བཏང་ག་ཚིག་ཨི་ཟི་རལ་འགྲོ་ཕ་ཨི་རན་འདི་ཞེན་ཡས་སོ་ར་ཨ་ནི་རྦད་དེ་དམག་འགྲོ་ཤུགས་ཆེ་ཤོས་དེ་འདྲ་ད་ཉེན་ཁ་ཞིག་ཐུག་ཡོད་ན་ཨ་ནི་ཨི་ཟི་རལ་གྱིས་དེ་འདྲའི་ཐེག་ཐུབ་ད་བྱེད་མ་རོགས། དེ་འདྲ་ཞེད་སྣང་ཚོར་ད་གལ་བྱེད་ཀྱི་མ་རེད་བ། འོ་དེའི་ཤུགས་ལ་གང་ལྟར་ཨི་ཟི་རལ་གྱིས་ནི་གང་ལྟར་ཕ་ཨི་རན་བརྒྱུད་ནས་གང་ལྟར་བརྩིས་མ་རེད་བ། འོ་དེ་ལྟར་ཞིག་བྱས་ཨ་ནི་ད་ད་ལས་དེ་ཚོ་ད་ཨི་རན་ངོ་ཚ་བོ་ཆགས་སོ་ར་ཨ་ནི་ཨི་རན་དེ་ཚོ་ད་ངོ་གནོང་གི་རེད་བ་གང་ལྟར་ཆགས་རེད་ལ་འདི་གང་ལྟར་ཕེ་ད་ཅིག་འགྲེལ་བཤད་བྱེད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་འོང་བསྡད་འདུག་ད་ལས་དེ་ལྟར་ང་ཚོ་ཁ་གསལ་དེ་ཡང་ད་ཨི་རན་ད་དེ་འདྲའི་ངོ་ཚ་བོ་ཆགས་གི་ཡང་མ་ད་ཨི་རན་ངོ་གནོང་གི་དེ་གི་ཆེད་ནས་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཡང་མ་ང་ཚོ་ཏིག་ད་གནད་འགག་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་གང་ལྟར་ད་ད་ལས་དེ་ད་ཨི་ཟི་རལ་ངས་དེ་རེད་ད་ཕ་ད་ ཧ་མ་སི་འགོ་ཁྲིད་ཟེར་དང་ཨ་ནི་ཧེ་སི་པོ་ལ་དེ་གང་ལྟར་དམག་དཔོན་ཟེར་དང་རེད་བ། འོ་དེ་ལ་གཞིགས་བྱས་ཨ་ནི་ཨི་རན་གྱི་ངོས་ནས་ད་བཙུགས་གང་ལྟར་ཨི་ཟི་རལ་ལ་གང་ལྟར་ཁས་ལེན་གང་ལྟར་མ་ལོག་རང་ལོག་འགྲོ་གང་ལྟར་ཆགས་བསྡད་ལ། ད་དེ་ག་ཚིག་ད་ལེ་དེ་འདྲ་ཨི་རན་ངོས་ནས་བཙུགས་གང་ལྟར་ད་ཨི་ཟི་རལ་ལ་ཁས་ལེན་ན་ཞིག་བློ་མ་བདེ་སོང་ར། ཨ་ནི་ཕ་གང་ལྟར་ཅིག་བྱེད་མ་ཐུབ་ཨ་ན་ཨ་ནི་ད་ངའི་གནས་ཚུལ་བས་ད་ཨི་རན་ཞེ་པོ་ཞིག་གང་ལྟར་སྐྱོ་བོ་སོང་ར། ཨ་ནི་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཁ་ལོ་ད་བས་དེ་ངོ་གནོང་གི་འདྲ་བོ་ཞིག་གང་ལྟར་ཅིག་ཆགས་སོང་བ། འོ་དེ་ལ་གཞིགས་བྱས་ཨ་ནི་ད་ད་ལེ་གང་ལྟར་ད་ཨི་རན་གང་ལྟར་རྒྱ་གང་ལྟར་ཨི་ཟི་རལ་ལ་གང་ལྟར་ཁས་ལེན་ཅིག་གང་ལྟར་ཅིག་བློ་ཟ་ནི་དེ་ལོ་བ་ཙམ་མ་ཡིན་པ་གང་ལྟར་དེའི་ཁས་ལེན་དེ་ཏིག་ཙམ་ད་བས་དེ་ཞེད་སྣང་ཚ་བོ་ཞིག་གང་ལྟར་བས་ཡོང་གི་ཡོད། དེ་རིང་གང་ལྟར་ཡང་ད་ལྟའི་ཆ་ལ་བས་གནས་ཚུལ་ཁ་ལ་གང་འཚམ་ཅིག་གང་ལྟར་ཅིག་ཐོན་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་ཟེར་དེ། ད་ལྟ་ད་ཕལ་ཆེར་ད་ལྟ་དེ་རིང་དུ་གནས་ཚུལ་དེ་གང་ལྟར་བྱུང་བ། འོ་དེ་གནས་ཚུལ་བྱུང་ཚར་རྗེས་ལ་ད་ལྟ་ད་ཨི་རན་གྱི་དེ་རེད་ད་གསང་བའི་དེ་རེད་གང་ལྟར་ད་མཐོ་རིམ་དཔོན་རིགས་ཟེར་བ་ཡང་མ་དེ་རེད་གང་ལྟར་ད་བདེ་སྲུང་གི་མི་གལ་ཆེ་མང་པོ་ཞིག་གང་ལྟར་དེ་རིང་དུ་གང་ལྟར་ཛ་དྲག་གི་དོན་གང་ལྟར་ཁོང་ཚོ་བས་ད་ཅིག་ཚོགས་འདུ་ཚོགས་ཟེར་བ། ཨ་ནི་དེ་གི་ཚོགས་འདུ་ཚོགས་ཡས་ད་གང་ལྟར་དེ་ཨི་ཟི་རལ་གྱི་བྱེད་སྟངས་དེ་ལ་གཞིགས་པའི་ཕར་གང་ལྟར་ད་ཁས་ལེན་ག་རེ་ཞིག་ལོག་འདུག་ཡང་མ་ཕར་གང་ལྟར་ཡ་ལན་ག་རེ་ཞིག་སྤྲད་དགོས་འདུག་ལབ་གཉིས་ཀ་ལ་གང་ལྟར་ཁོང་ཚོ་བས་ད་གྲོས་བསྡུར་ཅིག་བྱེད་ཀྱི་ཡོད། དེ་རེད་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་དེ་གི་གནས་ཚུལ་ཙམ་མ་ཡིན་པ་ད་ང་ཚོ་ཁ་གསལ་དེ་ད་ཨི་རན་གྱི་དེ་རེད་ད་སྲིད་འཛིན་གསར་བ་དེ་ད་དེ་རིང་དུ་བ་རང་ཁོས་བས་དེ་ད་ཅིག་བས་ཁ་ལོ་ད་དེ་ཁོ་རང་གི་ད་གང་ལྟར་བས་ཡ་ལན་ཟེར་བ། ཨ་ནི་ཁོ་རང་གི་གང་ལྟར་བས་ད་ཅིག་བརྡ་ལན་དེ་བཏང་ཚར་འདུག་ད་གང་ལྟར་དེ་ཁ་གསལ་ད་ད་ལེ་དེ་ད་ཨི་ཟི་རལ་ངོས་དེ་རེད་ད་ཨི་རན་གྱི་ས་ཆ་ནང་ལ་དེ་རེད་ད་ཨི་རན་དང་འབྲེལ་བ་ཡོད་ག་ད་མི་གལ་ཆེ་བོ་ཟེར་ཟེར་བ། ཨ་ནི་དེ་རེད་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་དཀའ་ངལ་བཟོས་ཏེ་ད་ག་ས་ད་བས་ལས་སླ་བོ་བྱས་དང་ད་ག་ས་བས་དེ་སྣང་མེད་དེར་རྩ་བ་ཉིད་གང་ལྟར་བཏང་གི་མ་རེད་ཟེར། ཨ་ནི་དེ་ལ་གཞིགས་པའི་གང་ལྟར་ཕར་ད་དགྲ་ཤ་དང་གང་ལྟར་ཕར་ཁས་ལེན་ལོག་ཟེར། ཨ་ནི་ད་དེའི་ཁས་ལེན་དེ་གང་ལྟར་བས་དེ་ཨི་ཟི་རལ་འགྱོད་པ་སྐྱེ་སྐྱེ་བྱས་ན་བཟོ་གི་རེད་ལབ་དེ་གང་ལྟར་བས་ཁོ་ཡི་ཡི་གེ་འདྲ་བོ་དེར་གང་ལྟར་ཅིག་བྲིས་ཡམ་དེ་གང་ལྟར་བས་བརྡ་ལན་འདྲ་བོ་ཞིག་གང་ལྟར་ཅིག་བཏང་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་རན་གྱི་ནས་ད་ལན་གང་ལྟར་ད་ཁས་ལེན་ཞིག་ལོག་པ་ཡིན་དེ་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ང་ཚོ་ཁ་ཚ་དེ་ད་ཨི་རན་གྱི་ངོས་ནས་ད་ཚུར་དེ་འདྲ་ཨི་ཟི་རལ་ལ་ཐད་ཀར་ཁས་ལེན་ལོག་པ་ཟེར་བ། ཨ་ནི་ཐད་ཀར་ལ་ཕར་གང་ལྟར་ཨི་ཟི་རལ་གང་ལྟར་དེ་འདྲའི་ད་གང་ལྟར་བས་རྒོལ་ལན་སྤྲད་ཡས་དེ་ག་ལ་གང་ལྟར་ཨི་རན་ཁོ་རང་གང་ལྟར་བས་ད་ཅིག་ལྟ་སྟངས་དང་ཡང་མ་གང་ལྟར་ཨི་རན་ཁོ་རང་གང་ལྟར་བས་ན་ད་ཅིག་ཚད་གཞི་འདྲ་བོ་ཞིག་ཨ་ནི་ད་དེ་གི་ཚད་གཞི་དེ་ད་ད་ལེ་དེ་ད་གང་ལྟར་ཨི་ཟི་རལ་གྱི་རྒྱལ་སྐྱོར་རོ་ཆགས་འདུག་བ། ད་དེ་ཡང་ཚད་གཞི་དང་པོ་དེ་དཔེར་ན་ང་ཚོ་ཁ་ཚ་དེ་ཐད་ཀར་དེ་འདྲ་ད་དེ་ཨི་རན་གྱི་ས་ཆ་ནང་གཏོར་སྐྱོན་བཏང་ཟེར་བ། ཡང་མ་ཨི་རན་གྱི་ས་ཆ་ནང་གང་ལྟར་བས་དཀའ་ངལ་སྤྲད་པ་ན་ཨ་ནི་དེའི་སྐབས་སུ་གང་ལྟར་ཨི་རན་གྱི་ནས་ཨི་ཟི་རལ་གང་ལྟར་ཁས་ལེན་ཅིག་ལོག་ཡོད་ན་དེ་གང་ལྟར་ཁོ་ཚོ་བས་འགྲེལ་བརྗོད་བྱེད། ཨ་ནི་དེ་ཡིན་ད་གཉིས་པ་དེ་ཨ་ནི་ད་ཨི་རན་གྱི་དེར་གཞུང་ཚབ་འདྲ་བོ་ཡང་མ་ཨི་རན་གྱི་དེར་ད་ལྟེ་གནས་གལ་ཆེ་དང་ཚོ་ཕྱིའི་རྒྱལ་ཁབ་ཚོ་ཡོད་རྒྱུ་ཚོ་ལ་གང་ལྟར་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་ན་ཨ་ནི་དེ་ལ་གང་ལྟར་ཕར་ཨི་ཟི་རལ་ཐད་ཀར་གང་ལྟར་ཁས་ལེན་དེ་སྐད་ཆ་བཤད། ད་དེ་དཔེར་ན་སྐད་ཆ་བཤད་ཙམ་མ་ཡིན་པ་ད་ད་ལྟ་ཁ་སང་དང་ང་ཚོ་སི་རི་ཡའི་ནང་ལ་ཨ་ནི་དེ་རིང་ཨི་རན་གྱི་དེར་གཞུང་ཚབ་ཅིག་ལ་ཨ་ནི་ཨི་ཟི་རལ་གྱིས་གཏོར་སྐྱོན་ཞེ་པོ་བཏང་དེ་ལ་བརྟེན་རྗེས་ཨ་ནི་ཨི་རན་ངོས་ནས་པ་དེ་ད་ལོ་རྒྱུས་ནང་ལ་བྱུང་མྱོང་མེད་ཡོད་གང་ལྟར་ད་ཨི་ཟི་རལ་གྱི་ས་ཆ་ནང་ཁ་སང་ཐོག་ད་མེ་ཤུགས་འཕུར་མདའ་ད་ཁ་སང་ཚོ་དེ་མི་མེད་གནམ་གྲུ་མང་པོ་ཞེ་པོ་ཞིག་བཏང་སོང་བ། འོ་དེ་ནང་ད་གི་དེ་འདྲ་གང་ལྟར་བས་ད་ཅིག་ཁོ་ཚོ་ཁས་ལེན་ཅིག་ལོག་པ་ཉེན་ཁ་ཡོད་ལ། ཨ་ནི་དེ་མཉམ་ད་གསུམ་པ་འདྲ་བོ་དེ་ང་ཚོ་ཁ་གསལ་དེ་ད་ཨི་རན་གྱི་ས་ཆ་ནང་ལ་གང་ལྟར་ད་ཨི་རན་དང་འབྲེལ་བ་ཡོད་རྒྱུ་དེར་དམག་དཔོན་གལ་ཆེ་བ་ཟེར་བ་ཡང་མ་ཨི་རན་ཁོ་རང་ལ་ཉེ་བོ་ཡོད་རྒྱུ་དེར་གང་ལྟར་བས་ད་ཅིག་མི་གལ་ཆེ་བ་དང་བསད་ཟེར་བ། ཨ་ནི་དེ་གི་མི་ཨ་ནི་དེ་ཡི་ད་གང་ལྟར་ཁ་ལོ་ད་མི་དེ་དང་འབྲེལ་བ་ཡོད་རྒྱུ་ད་དམག་མི་ཚོགས་པ་དེ་གང་ལྟར་ཨི་རན་ཁོ་རང་ལ་གལ་ཆེ་བོ་ཞེ་པོ་ཆགས་ཀྱི་ཡོད་ན་ཨ་ནི་དེའི་སྐབས་སུ་རྒྱ་ཨི་རན་ངོས་གང་ལྟར་གོམ་པ་ཞིག་རྒྱག་གི་ལབ་རེད་བ། ཨ་ནི་ད་དེ་གོམ་པ་རྒྱག་ཤུགས་ལ་རྡོག་རྡོག་ད་གལ་སྲིད་ཨི་ཟི་རལ་ངོས་ནས་ཧེ་སི་བྷོ་ལ་གི་མི་གལ་ཆེ་བོ་ཟེར་བ་བསད་ཟེར་བ། ཨ་ནི་ཧེ་སི་བྷོ་ལ་དཀའ་ངལ་ཞེ་པོ་སྤྲད་པ་ན་དེའི་སྐབས་སུ་ཨི་རན་ད་ལས་སླ་བསྡད་མ་རེད་བ། ད་དེ་ག་རེ་ཟེར་ན་ད་ལྟ་དེ་ཨི་རན་གྱིས་བསད་བཞག་རྒྱུ་དེ་རེད། ད་དམག་མི་ཚོགས་པ་མང་པོ་ཡོད་ནང་ནས་གལ་ཆེ་ཤོས་ནང་ཆེ་ཤོས་དེ་ཧེ་སི་བྷོ་ལ་ཆགས་ཀྱི་ཡོད་རེད། ད་དེ་ང་ཚོ་ག་རེ་ཟེར་གཙུག་ཏོར་འདྲ་བོ་དེ་ཧེ་སི་བྷོ་ལ་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨི་ཟི་རལ་གྱི་ནས་ད་ཧེ་སི་བྷོ་ལ་ཏག་ཏག་བཟོས་སོང་། ཧེ་སི་བྷོ་ལ་རྩ་མེད་བཟོས་པ་སོང་ཨི་རན་ལས་སླ་བསྡད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཚེ་ལ་ད་གང་ལྟར་ཨི་རན་གང་ལྟར་བས་ས་མཚམས་ཅིག་དང་ཨ་ནི་ཨི་རན་གྱི་ཚད་གཞི་ད་མང་ཆེ་བ་ད་ལྟ་ཨི་ཟི་རལ་གྱི་གང་ལྟར་རྒྱལ་རྒྱུ་རོ་ཞིག་གང་ལྟར་ཆགས་རེད་བ། འོ་དེ་འདྲ་ལ་གཞིགས་བྱས་ད་ད་ལས་དེ་ལྟར་ཨི་རན་ངོས་ནས་ད་གང་ལྟར་ཨི་ཟི་རལ་གང་ལྟར་ཁས་ལེན་ཞིག་སློག་གི་རེད་ལ་དེ་འདྲ་གང་ལྟར་བས་ད་གནས་ཚུལ་དེ་འདྲ་གང་ལྟར་བས་ད་ཅིག་བསམ་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་གི་འདུག་རོ། ད་ནས་ཡོང་བ་ནང་ད་ཡང་དེ་འདྲ་གི་ད་ཁས་ལེན་ཞིག་སློག་གི་ཡིན་མིན་ད་ད་དེ་རིང་དགོང་དག་ཡང་ང་ཚོ་ད་སང་ཉིན་གནངས་ཉིན་སུ་ལྟ་ཡ་འདྲ་བོ་ཅིག་ཤ་ད་ཞིག་ཨ་ནི་ད་དུས་ཉིན་ད་ལས་དེ་ད་ཨི་རན་གྱི་གང་ལྟར་ཁས་ལེན་དེ་ཡང་ད་དེ་ད་ཁ་སང་དུ་བ་ནང་ད་ཡིན་ད་མེ་ཤུགས་འཕུར་མདའ་དང་དེ་རིང་ད་ང་ཚོ་ག་རེ་ཟེར་དེ་མི་མེད་གནམ་གྲུ་བཏང་ཙམ་མ་ཡིན་པ་ཨ་ནི་ད་ལས་དེ་ད་ཞེད་སྣང་ཚ་བོ་ཡོང་བ་དེ་རིང་གང་ལྟར་དེ་བསམ་ཚུལ་ཤེས་ཡ། ད་དེ་ཞེད་སྣང་ཚ་བོ་ཡོང་བ་ད་དང་པོ་དེ་ལ་ཨ་ནི་ཨི་རན་ཁོ་རང་ད་ཁས་ལེན་ཅིག་སྤྲད་ཡིན་པ་ད་ག་ལ་གང་འཚམ་གཏན་འཁེལ་ཟེར་བ། ཨ་ནི་དེ་གི་མཉམ་དུ་ད་ད་ལས་དེ་ད་ཧེ་སི་བྷོ་ལ་ད་ཧ་མ་སི་གཉིས་ཆ་ག་ད་ཨི་ཟི་རལ་ལ་ཁས་ལེན་སྤྲད་ལ་ཡོད་པ། ད་དུང་གང་ལྟར་ཧེ་སི་བྷོ་ལ་དང་ཧ་མ་སི་གཉིས་ཆ་ག་ད་མཐོ་རིམ་འགོ་ཁྲིད་མཐོ་རིམ་དེ་ག་ད་དམག་དཔོན་གལ་ཆེ་གཉིས་བསད་རེད་བ། འོ་དེ་འདྲ་ཞིག་བྱས་ཁོ་གཉིས་ག་ད་བས་ཁས་ལེན་སློག་ལ་ཡོད་པ། ཨ་ནི་ཁོ་གཉིས་ཙམ་མ་ཡིན་པ་ད་ད་ལྟ་འདི་ཨི་རན་གྱིས་བསད་བཞག་དོན་དག་ད་ང་ཚོ་ཡེ་མེན་ནང་ལ་ཡོད་རྒྱུ་དོན་དག་ཧུ་ཐི་གིས་ད་ལས་སླ་བོ་བསྡད་ས་མ་རེད་བ། རྒྱ་གང་ལྟར་ཁོ་ཚོས་ཁོ་ཚོ་གོ་སྐབས་ལེན་ཟེར་བ། ཨ་ནི་ཁོ་ཚོ་གང་ལྟར་བས་ད་ཅིག་དཀའ་ངལ་སྤྲད་མེད་གང་ལྟར་གཏན་འཁེལ་ས་རྒྱུ་རོ་ཅིག་གང་ལྟར་ཅིག་ཤར། ཨ་ནི་དེ་ཡིན་ད་ཧུ་ཐི་ཙམ་མ་ཡིན་པ་དེ་ད་ཨི་རན་གྱིས་བསད་བཞག་དོན་དག་ད་དམག་མི་ཚོ་བ་ད་ སི་རི་ཡ་དང་ད་ཨི་རག་ནང་ལ་ག་ལ་གང་འཚམ་ཞིག་ཡོད་རེད་བ། འོ་ཁོ་ཚོ་ཡང་གང་ལྟར་བར་ད་ལས་སླ་བོ་ཞིག་ན་དེ་ཁ་པར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལས་དེ་འདྲ་ཨི་རན་གྱི་ཁས་ལེན་དང་ཨ་ནི་དེ་གི་འཁྲིས་ནས་གང་ལྟར་ཕ་གི་ནང་ལ་འགྱུར་བ་ཞིག་དང་ད་ཕ་གི་ནང་ད་ག་ད་གནས་ཚུལ་སླེབས་རེད་བ། འོ་དེ་ཟེར་ན་ད་ཛ་དྲག་པོ་ཞིག་ཡོང་བ་འདིར་གང་ལྟར་དེ་ད་གནས་སྟངས་སོགས་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་ཡིན་ན་གང་ལྟར་ག་རེ་ཟེར་དེ་ད་ཨི་རན་གྱི་ནས་རྦད་དེ་ད་གང་ལྟར་རྦད་དེ་བསམ་བློ་ཞེ་པོ་རྒྱ་ཆེ་བོ་བཏང་སོང་རོ། ཨ་ནི་ཞེ་པོ་གང་ལྟར་རྦད་དེ་ཕྱིར་འཐེན་བརྒྱབ་ཅིག་ཡང་དེ་འདྲའི་ཁས་ལེན་མ་འོང་ན་ད་ད་ཧ་མ་སོང་རོ། གཞན་མ་ད་ལས་ཁས་ལེན་ཅི་ལོ་ཨ་ནི་འདི་འདི་གང་ལྟར་ཛ་དྲག་པོ་ཞིག་ཡོང་དེ་གང་ལྟར་དེ་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་དེ་ང་ཚོ་ག་རེ་ཟེར་དེ་ད་ཨི་རན་གྱི་ཡང་དེ་འདྲའི་བསམ་བློ་ཞེ་པོ་བཏང་སོང་རོ། ད་ཨི་རན་གྱི་ཡང་དེ་འདྲའི་གང་ལྟར་རྦད་ད་ཅིག་གང་ལྟར་ད་དེ་བསམ་བློ་རྒྱ་ཆེ་བོ་བཏང་གི་ཡང་གནད་འགག་དེ་གོ་ཐུབ། ད་དེ་གང་ལྟར་ད་ལྟ་གི་དུས་ལ། ད་གང་ལྟར་ཕ་གི་ད་ཁ་ཆེ་གི་ས་ཁུལ་ནང་དེར་ད་དམག་ཤུགས་ཆེ་བོ་ཤོར་ར་སོང་ར། ཨ་ནི་གང་ལྟར་ཕ་གི་ད་གང་ལྟར་རྙོག་དྲ་ཤུགས་ཆེ་བོ་ཡོང་བའི་དེ་གང་ལྟར་ད་ཨི་རན་ཨི་ཟི་རལ་ཧེ་སི་བྷོ་ལ་གང་ལྟར་ཁོང་ཚོ་སུ་གང་ཞིག་དེ་འདྲ་བསྡད་པ་རྩ་བ་ཉིད་ནས་ཡོད་མ་རེད། གང་ལྟར་སུ་གང་ཞིག་དེ་འདྲ་བོ་ཞིག་གང་ལྟར་རྙོག་དྲ་ཞིག་དགོས་ཀྱི་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཡང་གཅིག་བྱས་ན་ཕན་ཚུན་བར་ལ་གང་ལྟར་ཕ་གི་ད་ཅིག་ད་གང་ལྟར་ང་ཚོ་ཡང་ཕྱི་ཤོག་རྒྱག་ཚུལ་ལ་ཡང་ཕན་ཚུན་བར་གང་ལྟར་ཕ་གི་གྲོས་བསྡུར་བྱེད་ཡང་དེ་དཀའ་ངལ་དེ་གང་ལྟར་ད་སེལ་ཐུབ་པའི་དེ་གང་ལྟར་ཕར་རེ་བ་ཡང་ཕལ་ཆེར་ཡར་སོང་། ད་དེ་རེ་བ་ཡོད་པ་དེ་ད་ང་ཚོ་ག་ཚད་དེ་ད་ཁོ་རང་ནང་ཁུལ་ཙམ་མ་ཡིན་པ་ད་གང་ལྟར་དེ་ཨ་རི་དང་མཉམ་འབྲེལ་རྒྱལ་ཚོགས་གང་ལྟར་འཛམ་གླིང་རྒྱལ་སྤྱིའི་ཚོགས་པ་མང་པོ་གང་ལྟར་དཀྱིལ་མ་གང་ལྟར་བར་འདུམ་རྒྱག་ཡ་ཐབས་ཤེས་བྱེད་ཡོད་རེད་བ། ཨ་རོ་ད་དེ་ང་ཚོ་བར་འདུམ་རྒྱག་ཡ་ལ་ཡང་དཔེ་དེ་ག་རེ་ཟེར་དེ་ད་ཨ་རི་དང་ད་ང་ཚོ་ག་རེ་ཟེར་དེ་ད་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཙམ་མ་ཡིན་པ་ད་ག་རེ་ཟེར་ཡང་དཔེར་ན་ང་ཚོ་ར་ཤི་ཡ་དང་རྒྱ་ནག་ཁོ་ཚོ་གང་ལྟར་ཕ་གི་ནང་བར་འདུམ་རྒྱག་ཡ་ཐབས་ཤེས་བྱེད་སྲིད་རེད་བ། ད་དེ་ཡང་སྤྱིར་བཏང་ད་དེ་ད་ངའི་བརྙན་ཐུང་ཟེར་ནས་ཁ་ཤས་མཆན་ག་རེ་དེ་ད་ག་ཚོད་དེ་འདྲ་ད་ཕ་གི་ཁ་ཆེ་ས་ཁུལ་ནང་དམག་ཤོར་ན་འདིའི་སྐབས་སུ་ཁེ་བཟང་དེ་ར་ཤི་ཡ་དང་རྒྱ་ནག་ལ་རག་གི་ཡོད་དེ་སྐད་ཆ་བཤད་འདུག་བ། ཨ་ནི་ད་ཁེ་བཟང་ད་ཚང་མ་ལ་ཡར་དེ་ན་བས་འདི་ཧང་སང་གི་དེ་ཁེ་བཟང་དེ་གང་ཡོད་མ་རེད་བ། ད་ག་ཚོད་ཕ་གི་ནང་དམག་ཤུགས་ཆེ་ཤོར་ན་ཨ་ནི་དེའི་སྐབས་སུ་ད་ལྟ་ང་ཚོ་མཚོ་དམར་པོ་གི་ལམ་པ་དེ་རྒྱ་རྒྱ་རྒྱ་ག་གི་རེད་བ། མཚོ་དམར་པོ་དེ་ཧུ་ཐི་གིས་ཟིན་དེ་རེད་བ། འོ་དེ་ག་གི་རེད་བ། ཨ་ནི་དེ་ཡིན་དུས་ང་ཚོ་ཕར་ཕྱོགས་དང་ད་དེ་ད་འཛམ་གླིང་གི་སྣུམ་འགྲོ་ས་གི་ལམ་པ་ཡིན་ན་མ་ད་ཨི་རན་གྱིས་ཟིན་དེ་ད་Strait of Hormuz རྒྱ་རྒྱ་རྒྱ་ག་གི་རེད་བ། འོ་དེ་ག་ཡི་སྐབས་སུ་ཨ་ནི་གྱོང་དེ་སུ་ལ་རེད་འདུག་ད་དེ་ཨ་རི་དང་དེ་ནུབ་ཡུ་རོབ་དང་ནུབ་ཕྱོགས་ཙམ་རེད་མི་འདུག་བ། རྒྱ་མི་གི་སྣུམ་དང་གེ་སི་ཡོང་ས་ཚང་མ་ལམ་པ་འགག་ཚར་སོང་བ་ཕ་གི་ནང་ལ། ཨ་ནི་དེ་ཙམ་མ་ཡིན་པ་རྒྱ་མི་གི་ཚོང་ཟོག་ཡུ་རོབ་ནང་ལ་ག་ཚོད་རེད་དེ་འགྲོ་ས་ལམ་པ་ཚང་མ་གང་ལྟར་ཕ་གི་ནང་འགག་སོང་བ་རོ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་མི་ལ་ཚོང་ག་ནི་ག་ཚོད་གྱོང་རག་ཚར་སོང་རོ། ཨ་ནི་ད་ལྟ་རང་རྒྱ་མི་ཁོ་རང་རྦད་དེ་དཔལ་འབྱོར་ཐོག་ནས་ད་ཉེན་ཁ་རེད། རྦད་དེ་ཕ་གི་དཀའ་ངལ་ཞེ་པོ་འཕྲད། ཨ་ནི་དཔལ་འབྱོར་ད་གང་ལྟར་ད་ལྟའི་ཆར་གྱོང་གུན་ཞེ་པོ་ཅིག་གང་ལྟར་དཔལ་འབྱོར་དེ་འགོ་ནས་ཁོ་ཚོ་ཡ་བསྐྱར་གསོ་བྱས་ཐབས་ཤེས་བྱས་དེ་འདྲའི་སྐབས་སུ་ཕ་གི་རྙོག་དྲ་དེ་འདྲ་བྱུང་ན་ཨ་ནི་དེ་རང་ཤི་རྒྱག་པ་རང་རེད་འདུག་ད་རྒྱ་མི་ལ་ཞེ་པོ་གང་ལྟར་གྱོང་རག་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་གི་དུས་ཚོད་ལ་རྒྱ་མི་གི་གང་ལྟར་ཕ་གི་ད་ཁ་ཆེ་གི་ས་ཁུལ་ནང་འཐབ་ཇུས་དང་དམག་སྤྱི་གཏིང་སྟངས་དེ་དྲག་པོ་མ་ཡིན་པ་ཞི་བའི་ཐོག་ནས་གང་ལྟར་ཕ་གི་ད་གཏིང་ནས་ཐབས་ཤེས་བྱེད་ཡ་རེད། དོ་དོ་ཆེ་ན་གང་ལྟར་ད་ཞི་བའི་ཐོག་ནས་བྱེད་ཐུབ་པ་ན་ཨ་ནི་དེའི་སྐབས་སུ་ད་དེ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་དེ་ད་ཁ་སང་ཚོ་དེ་རྒྱུད་གཅིག་ལམ་གཅིག་ལབ་ནས་ཁོས་དེ་འདྲ་གི་ད་ཚོང་གི་ལམ་པ་ཚོང་གི་དེ་རང་ད་ཕ་གི་འཆར་གཞི་ཞིག་བ། འོ་དེ་ད་ལྟ་ང་ཚོ་ཁ་ཆེ་ལུང་པ་དང་འགྲོ་ཡིན་བ། འོ་དེ་སོང་འོ་དེ་སོང་ཙང་ཨ་ནི་དེའི་ལམ་པ་འགྲོ་ཡ་དེ་ལ། ཕ་གི་ཁ་ཆེ་གི་རྒྱལ་ཁབ་དེ་ཚོ་གི་རྒྱབ་སྐྱོར་དང་ཨ་ནི་དེ་ལ་གང་ལྟར་གཏོར་སྐྱོན་མ་ཐེབས་ཅིག་དགོས་ཡོད། ཨ་ནི་གཏོར་སྐྱོན་མ་ཐེབས་དགོས་ལས་ཤུགས་ལ་ཕ་གི་ནང་ཞི་བའི་ས་ཆ་ཅིག་དང་ཞི་བའི་གི་དེ་འདྲ་ས་ཁུལ་ཅིག་དགོས་རེད་བ། དེ་མ་གཏོགས་དམག་བརྒྱབ་བསྡད་ན་ཨ་ནི་ཁོ་ཡི་ལམ་པ་ཏག་ཏག་ཅིག་འགྲོ་ཡི་མ་རེད་བ། འོ་དེ་འདྲ་སོང་ཙང་ཕྱོགས་གཞན་མ་ཞིག་ནི་རྒྱ་ནག་ལ་ཁེ་བཟང་ཡོད་མ་རེད། རྒྱ་ནག་ལ་དེ་ལས་རྦད་གྱོང་མང་ཁེ་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་ཡང་དེ་ནང་ལ་གང་ལྟར་མེ་ཤེས་ཡིན་དེ་ཕལ་ཆེར་ཆགས་ཐོག་ཁོ་མ་ད་གང་ལྟར་མེ་ནང་ལ་སྣུམ་ཤེས་ཡིན་དེ་ཕལ་ཆེར་ཆགས་ཐོག་ཁོ་མ་རེད་བ། ཨ་ནི་དེ་ཡིན་ད་ང་ཚོ་ར་ཤི་ཡ་འདྲ་བོ་ལ་ཆ་བཞག་པ་ན་ཕལ་ཆེར་ད་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་བར་དམག་ཤུགས་ཆེ་ཤོས་ཤོར་བ། ཨ་ནི་དེ་ལས་གལ་ཆེ་དེ་ཨི་ཟི་རལ་དང་སི་རི་ཡ་གཉིས་བར་ལ་དམག་ཤུགས་ཆེ་ཤོར་བའི་སྒང་ལ་ཞེ་དྲག་ཕལ་ཆེར་བསྡད་པ་ཡིན་གྱི་མ་རེད་བསམ་གྱི་འདུག་ད་དེ་ང་ཚོ་ཁ་ཚ་དེ་ད་ལྟ་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་བར་ལ་དམག་ཤུགས་ཆེ་ཤོར་ན་ཨ་ནི་དེའི་སྐབས་སུ་100%ཕལ་ཆེར་ད་སི་རི་ཡ་མཉམ་དུ་སྲིད་ཀྱི་རེད། ཨ་ནི་སི་རི་ཡ་བརྩིས་སོང་ན་སི་རི་ཡའི་ནང་ལ་ཨ་ནི་ར་ཤི་ཡའི་ཕ་གི་ད་དམག་སྒར་གལ་ཆེ་ག་ཚོད་ཡོད། ར་ཤི་ཡའི་མཚོ་དམག་ག་ཚོད་ཡོད་རེད། འོ་དེ་ཚོ་ལ་100%ཕ་གི་གང་ལྟར་དཀའ་ངལ་འཕྲད་སྲིད་རོ། ཕ་གི་རྙོག་དྲ་ཡོང་སྲིད་རོ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་ར་ཤི་ཡ་ལ་གྱོང་མ་འདུག་ར་ཤི་ཡ་ལ་ཁེ་བཟང་གང་ཡང་མི་འདུག་ཨ་ནི་དེ་ལས་གལ་ཆེ་དེ་ད་དཔེར་ན་ཨི་རན་ཚོ་ད་དེ་ན་འཛུལ་གྱི་གང་ལྟར་རྙོག་དྲ་མང་པོ་ཆགས་ན་ཨ་ནི་ར་ཤི་ཡ་གང་ལྟར་རོགས་པ་ཡིན་ན་མིན་ན་ཅིག་ད་དཀའ་ངལ་ནང་ཚུད་ཚར་སོང་བ། འོ་དེའི་སྐབས་སུ་ད་གང་ལྟར་སྤྱི་བཏང་ཕྱོགས་གཞན་མ་ཅིག་ནས་ད་ཕ་གི་ར་ཤི་ཡ་ཡུཀ་རེན་ནང་མ་ལ་ར་ཤི་ཡ་ལ་ཁེ་བཟང་ད་རག་གི་དེ་ཡིན་ན་གང་ལྟར་ད་ཕ་གི་ནང་གང་ལྟར་རྙོག་དྲ་ཅིག་ཆགས་རུ་བ། འོ་དེ་འདྲ་སོང་ཙང་ར་ཤི་ཡ་དང་རྒྱ་མི་ལ་གང་ལྟར་དེ་འདྲས་ཀྱི་ད་ཁེ་བཟང་དང་དེ་འདྲས་གང་ལྟར་ཕ་གི་ཞེ་པོ་ཅིག་གང་ལྟར་ད་དེ་ཁ་ལོ་ད་ཅིག་དམིགས་བསལ་དེ་འདྲ་ཡོད་པའི་དེ་འདྲ་ཡང་ཕ་གི་གནད་འགག་གལ་ཡ་མ་ད་ཅི་ད་ངས་ལ་ལའོ་ནང་ད་ཁེ་བཟང་ད་ཚང་མ་ལ་ཡར་དེ་ནས་གང་ལྟར་ད་ལྟ་ཟེར་ལ་དམག་ཤོར་བའི་དེ་རྒྱལ་སྒོ་དེ་ཕལ་ཆེར་ཚང་མ་ལ་གང་ལྟར་ད་མེད་པའི་བཟོ་འདྲ་ཅིག་གང་ལྟར་ཅིག་ ཆགས་བསྡད་ཤག་རོ། དེ་ནི་ངའི་གནས་ཚུལ་ད་གང་ལྟར་ཕལ་ཅིག་དམག་ཤོར་སྐབས་དེའི་སྐབས་སུ་ཡང་ཕྱོགས་ཚང་མ་གི་ལྟ་སྟངས་དང་ཕྱོགས་ཚང་མ་གང་ལྟར་ཕལ་ད་ཐབས་ཤེས་ག་རེ་ཡིན་འདུག་ཡང་མ་ཕྱོགས་ཚང་མ་གང་ལྟར་ཕལ་ལྟ་སྟངས་ག་རེ་ཡིན་མིན་ད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་རོ། ད་ཡིན་ན་གང་ལྟར་ད་ལྟ་རང་གི་གནས་སྟངས་ལྟ་ཡོད་སྐབས་སུ་ད་དམག་ཤུགས་ཆེ་བོ་ད་ཤོར་ཡ་དེ་ད་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་བསམ་འདུག་ད་ཡིན་ན་དེ་འདྲ་ཡིན་ན་གང་ལྟར་ད་ཁོ་དམག་ལངས་ཉིན་ཡིན་གཅིག་ག་ཅིག་ཁོ་ཤོར་ཡ་ལ་གྲ་སྒྲིག་བྱེད་མཁན་ན་འཆར་གཞི་བཏིང་མཁན་དེ་གལ་ཡ་མ་རོ། ད་གང་ལྟར་ཁོ་ཁ་ལོ་ད་ཕན་ཚུན་བར་ལ་གོ་ནོར་ཐེབས་ཡ་འདིར་དམག་དང་ཤུགས་ཡོད་བ། འོ་དེ་འདྲ་སོང་ཡང་དེ་འདྲ་བོ་ད་ཡོང་མ་སྲིད་པ་དེ་གལ་ཅིག་མ་རེད་བསམ་འདུག་ཡིན་ན་ད་གང་ལྟར་ག་ཡིན་ད་ལྟ་དེ་འདྲ་བོ་ཡོང་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ན་ཡང་ང་ཚོ་སང་ཉིན་དང་ཟིན་ད་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་གི་ཡིན། སོ་ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ཨ་ནི་དེ་ང་མཐའ་མ་དང་ང་ད་ལྟ་དེ་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཞིག་ག་རེ་ཞུ་ན་ད་དེ་ག་ཚད་དེ་ད་ཁ་སང་གི་བརྙན་ཐུང་ཟེར་རྒྱུ་དེ་ཏིག་གང་ལྟར་ཕན་ཐོགས་ཀྱི་ཡོད་ཟེར་བ། འདི་གང་ལྟར་བས་ད་ཅིག་ཁྱད་པར་ཅིག་བཟོ་ཡིན་ན་ཨ་ནི་ང་ལ་རྒྱབ་སྐྱོར་གྱི་ཚུལ་དུ་གང་མང་མང་བརྒྱུད་སྐུར་ནི་གང་མང་མང་ཕར་ཚུར་གང་ལྟར་ད་ཅིག་ཚོགས་པ་ནང་ལ་བཏང་ཐུབ་ན་ང་ལ་ཕན་ཐོགས། ཨ་ནི་མི་གཞན་མ་ལ་གང་ལྟར་ཕན་ཅིག་ཐོགས་ཀྱི་རེད་བསམ་རོགས། འོ་དེ་འདྲ་སོང་ཙང་ཨ་ནི་ཚང་མ་དེ་འདྲ་བོ་ཞིག་གང་ལྟར་བྱེད་ཐུབ་པའི་ངས་རེ་བ་རྒྱག་རོགས། ད་ཐེངས་ཁ་གསལ་ད་ལྟ་ངེད་ཀྱི་ད་ལས་ཀ་དེ་འདྲ་བོ་བྱས་ན་གང་ལྟར་ད་ང་གི་བརྙན་ཐུང་གཟིགས་མཁན་གཅིག་པོ་གི་རྒྱབ་སྐྱོར་ལ་བརྟེན་ནས་མ་གཏོགས་གཞན་མ་དེ་དམིགས་བསལ་བརྟེན་ས་དེར་གལ་ཡོད་མ། ད་འདི་ག་ས་ང་ལ་རྒྱབ་ལོགས་ལ་དེ་ག་ད་བས་ད་ཚོགས་པ་ཅིག་དང་གཞུང་ཅིག་དེ་ག་ད་བེད་སྤྱོད་བཏང་བྱས་དེ་འདྲ་ཅིག་གལ་ཡོད་མ། ད་གང་ལྟར་ང་རེ་ལས་ཀ་བྱེད་རྒྱུ་དང་དེ་གང་ལྟར་ལས་ཀ་བྱེད་རྒྱུ་ག་ད་ངས་ཉིན་གང་ས་བཏང་བྱས་གང་ལྟར་བས་ག་རེ་བྱས་ན་དེ་གང་ལྟར་འགྲོ་སོང་དང་གང་ལྟར་ད་ག་རེ་ཡིན་ན་ཚང་མ་གང་ལྟར་བརྙན་ཐུང་ལྟ་མཁན་གཅིག་པོས་གང་ལྟར་ད་གང་ལྟར་དེ་འདྲའི་བརྙན་ཐུང་ལྟ་མཁན་གཅིག་པོས་གང་ལྟར་ད་བས་ཁ་ལོ་ད་ཅིག་ལ་བརྟེན་བྱས་གང་ལྟར་ད་ང་ལ་པེ་ཤ་དེ་གང་ལྟར་ཅིག་ད་ཡུ་ཊུབ་དེ་གང་ལྟར་རག་དེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁྱེད་ཚོ་གི་རྒྱབ་སྐྱོར་དེ་ང་ལ་ཟེར་ན་ཞེ་པོ་གལ་ཆེ་བོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ངེད་ཀྱི་ད་ལས་ཀ་བྱེད་རྒྱུ་དང་གང་ལྟར་ད་ངེད་ཅིག་བས་ག་རེ་ང་རང་གི་འགོ་བཙུགས་དུས་ཅིག་ཕན་ཐོགས་ཀྱི་ཡོད་ན་ཨ་ནི་ཚང་མས་གང་ལྟར་ད་བརྒྱུད་སྐུར་དེ་ཁ་མོར་བ་ནི་དེ་བརྒྱུད་སྐུར་དང་ད་གང་ལྟར་ངའི་ལབ་ཡོད་སྐབས་སུ་བྱས་མ་ན་རྗེས་ལ་རྦད་དེ་དྲན་པ་བརྗེད་དེ་མ་ཡིན་པ་ཨ་ནི་གང་ལྟར་ད་ཅིག་ཡག་ཤོས་ཞུ་ན་གང་ལྟར་ག་དུས་ནས་གང་ལྟར་ད་དེ་འདྲ་རུ་བྱེད་ཐུབ་པའི་ངའི་རེ་སྐུལ་ཞུ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཚང་མ་དེ་འདྲ་བོ་ཞིག་གང་ལྟར་བྱེད་རོགས་བྱེད། ལགས་སོ། ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་ཡང་ག་ལེ་ག་ལེ་ཅིག་བཅར་ཡོང་། ཐུགས་རྗེ་གནང་།